ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་གསུང་དང་། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་གི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། འདི་འཆད་པར་བྱ་བ་འདི་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ། དང་པོ་བཤད་པའི་སྐབས་དེ་ལ་ཡང་ཤེས་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། གསུམ་པ་བཤད་པའི་སྐབས་འདི་ལ་ཡང་སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འབྲེལ་བ་དང་འགལ་བའི་རྟོགས་ཚུལ་བཞི་ཡོད་པ་ལས། བཞི་པ་བཤད་པའི་སྐབས་དེ་ལ་ཡང་འབྲེལ་བའི་རྣམ་གཞག་དང་འགལ་བའི་རྣམ་གཞག་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་དོན་ལ་འབྲེལ་བ་དགག་བློ་ངོར་འབྲེལ་བ་སྒྲུབ། འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་བཤད་པའི་སྐབས་སུ་དེ་ལ་ཡང་མཚན་ཉིད་སྒྲུབ་པ། མཚན་གཞི་སྒྲུབ་པ། དེ་དག་གང་གིས་ངེས་པའི་ཚུལ་གསུམ་བཤད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་བདག་གཅིག་གི་འབྲེལ་བ་ངེས་བྱེད་དང་དེ་བྱུང་གི་འབྲེལ་བ་ངེས་བྱེད་ཚད་མ་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་ད་གཉིས་པ། དེ་བྱུང་གི་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་པའི་སྐབས་སུ་རེད་བ། དེ་བྱུང་འབྲེལ་བ་ངེས་བྱེད་ལ་གཉིས་ཏེ། ངེས་བྱའི་རྒྱུ་འབྲས་ངོས་བཟུང་བ་དང་། དེ་ཇི་ལྟར་ངེས་པའི་ཚུལ་ཟེར་ན་འདི་ལ་ཡང་ས་བཅད་རྣམ་པ་གཉིས་འདུག་བ། ངེས་བྱའི་རྒྱུ་འབྲས་ཟེར་དུས་ཙམ་པ་ལ། དེ་ལ་དེ་བྱུང་གི་འབྲེལ་བ་དེ་ངེས་པར་བྱ་ས་དེ་རྒྱུ་འབྲས་ཀྱི་སྟེང་དུ་རེད། རེད་བ། དེ་ལ་དེ་བྱུང་གི་འབྲེལ་བ་དེ་འཇོག་ས་དེ་རྒྱུ་འབྲས་ཀྱི་སྟེང་དུ་ཡིན་ཙང་། ཨ་ནི་དེ་གི་རྒྱུ་འབྲས་ཀྱི་སྐོར་གྱི་མ་དེ་ཞུ་གི་ཡིན་ཟེར་བ་བཤད་ཀྱི་ཡིན། དེ་ཇི་ལྟར་ངེས་པའི་ཚུལ་ལབ་ན། འོ་དེ་ཡི་སྟེང་དུ་ལ་འབྲེལ་བ་དེ་ལ་དེ་བྱུང་གི་འབྲེལ་བ་དེ་ཇི་ལྟར་ངེས་པའི་ཚུལ། ག་འདྲས་སེ་ངེས་པའི་གི་ཚུལ། ག་འདྲས་སེ་ངེས་ཀྱི་ཡོད་མེད་དེའི་སྐོར་དེ་མར་ཞུ་གི་ཡིན། དང་པོ་ནི། ད་དང་པོ་རྒྱུ་འབྲས་ཀྱི་མཚན་ཉིད་དེ་ངོས་བཟུང་དགོས་རེད་བ། རྒྱུ་འབྲས་ཀྱི་མཚན་ཉིད་རིམ་པ་བཞིན་ས། རིམ་བཞིན། རང་གི་དོན་གཞན་ཕྱི་མ་ལ་ཕན་བཏགས་སྟོབས་ཀྱིས་དེའི་རྗེས་སུ་སྒྲོ་འདོགས་བྱས་པ། བྱས་པ་མ་རེད། སྒྲོ་འདོགས་བྱ་ས། སྒྲོ་འདོགས་བྱ་ས་དང་། རང་གི་དོན་གཞན་སྔ་མའི་ཕན་བཏགས་སྟོབས་ཀྱིས་དེའི་རྗེས་སུ་སྒྲོ་འདོགས་བྱས་པ། འོ་དེ་ད་ག་རང་རེད། འོ་དེ་གཉིས་པོ་དེ་རྒྱུ་དང་འབྲས་བུ་མཚན་ཉིད། རྒྱུ་དང་འབྲས་བུ་གི་མཚན་ཉིད་ཡིན་ས། ད་རང་གི་ལབ་དུས་སྐབས་སུ་རྒྱུ་རང་གི། དོན་གཞན་ལབ་དུས་སྐབས་སུ་རྫས་ཐ་དད། ཕྱི་མ་ལ་ལབ་དུས་སྐབས་སུ་རང་རྒྱུ་རང་གི་སྐད་ཅིག་ཕྱི་མ་ལ། རང་གི་རྗེས་སུ་ལབ་སྐད་ཆ་དེ་རེད་བ། ཕྱི་མ་ལ་ཕན་བཏགས་སྟོབས་ཀྱིས་སོ། རྒྱུ་རང་གི། རྒྱུ་རང་ལས་རྫས་ཐ་དད་དུ་གྱུར་པའི་རང་གི་རྗེས་སུ་འབྱུང་བའི་སྐད་ཅིག་ཕྱི་མ་དེ་ལ་ཕན་བཏགས་པའི་སྟོབས་ཀྱིས། ཕན་བཏགས་པའི་གི་སྒོ་ནས་ཕན་བཏགས་པ་དེ་ལ་བརྟེན་ནས་དེའི་བྱུང་ཚུལ། དེའི་རྗེས་སུ་སྒྲོ་འདོགས་བྱ་ས་སོ། ད། དེའི་རྗེས་སུ་སྒྲོ་འདོགས་བྱ་ས་ལ་རྗེས་སུ་འགྲོ་བ་དང་ཚུར་ལྡོག་པ་བྱ་ས་གི། རྗེས་སུ་འགྲོ་བ་དང་ཚུར་ལྡོག་པ་བྱ་ས་དེ། ཨ་ནི། རྒྱུ་ཡིན་ས། འདི་རྒྱུའི་མཚན་ཉིད་ཡིན་ས། ད་རྒྱུ་འདི་འབྲེལ་བ་བྱ་ས་དེ་ཆགས་ཀྱི་ཡོད་རེད། དོན་དག་རྗེས་སུ་སྒྲོ་འདོགས་བྱ་ས་ལབ་ན་ནི་འབྲེལ་བ་བྱ་ས་ལབ་དགོས་རེད། འབྲེལ་བ་བྱ་ས། རྒྱུ་འདི་འབྲེལ་ཡུལ། ཨ་ནི་འབྲས་བུ་འདི་འབྲེལ་པ་པོ། འབྲེལ་ཡུལ་དང་འབྲེལ་པ་པོ་ཟེར་ནས་གཉིས་ཡོད་དུས་ཙམ་པ་ལ་རྒྱུ་འདི་འབྲེལ་ཡུལ། འབྲས་བུ་དུ་བ་ལྟ་བུ་འདི་འབྲེལ་པ་པོ། འོ་དེ་འདྲ་ཙམ་པ་ལ་འབྲེལ་ཡུལ་དེ་རྒྱུ་བྱས། འོ་སྒྲོ་འདོགས་བྱ་ས། རྗེས་སུ་འགྲོ་བ་དང་ལྡོག་པ་ཟེར་སྐད་ཆ་དེ་རེད་བ། རྗེས་སུ་འགྲོ་བ་དང་ལྡོག་པ། རྗེས་སུ་འགྲོ་བ་དང་ལྡོག་པ་ལབ་དུས་དཔེར་ན། གང་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ། གང་མེ་མེད་ན་དུ་བ་མེད་པས་ཁྱབ་པ། འོ་རྗེས་སུ་འགྲོ་བ་དང་ལྡོག་པ་ཟེར་ན་འོ་དེ་འདྲ་ཞིག་ལབ་ཀྱི་ཡོད་རེད་བ། འོ་ཡ་སྒྲོ་འདོགས་བྱ་ས། རང་གི་དོན་གཞན་སྔ་མའི་ལབ་དུས་སྐབས་སུ་རང་གི་དོན་གཞན་རང་ལབ་དུས་འབྲས་བུ་རང་གི། དོན་གཞན་ལབ་ན་གཅིག་པ་གཅིག་རྐྱང་རྫས་ཐ་དད། སྔ་མའི་ལབ་དུས་སྐབས་སུ་རྒྱུ་དེ་ཆགས་འགྲོ་གི་ཡོད་རེད་བ། སྐད་ཅིག་སྔ་མའི་ ཕན་བཏགས་པའི་སྟོབས་ཀྱིས། འབྲས་བུ་རང་ལ་ཕན་བཏགས་པའི་སྟོབས་ཀྱིས་དེའི་རྗེས་སུ་འགྲོ་ལྡོག་བྱེད་པ་སོ། དེ་གི་རྗེས་སུ་ལ་འགྲོ་བ་དང་ཚུར་ལྡོག་པ་བྱེད་པ། འབྲས་བུ་དེ་རེད་ད། འབྲས་བུ་མེའི་རྗེས་སུ་ཕར་འགྲོ་བ་དང་གང་མེ་མེད་ན་འབྲས་བུ་ལྡོག་འགྲོ་བ། རྗེས་སུ་འགྲོ་ལྡོག་བྱེད་པ། དེ་འབྲས་བུ་ཡིན་ས། དེ་འབྲས་པ་པོ་དེ་རེད། དུ་བ་དེ་རེད། འདི་དོན་དག་ད་འདི་ང་ཚོ་ད་ལྟ་གཞན་སེལ་ཕྱིན་ཅི་མ་ལོག་པའི་རྟོག་ངོར་གྱི་སྐད་ཆ་བཤད་དུས་ཙམ་པ་ལ་དེ་འདྲ་མང་པོ་ཅིག་སླེབས་ཀྱི་འདུག་བ། སྤྱིར་བཏང་འབྲས་བུ་གི་མཚན་ཉིད་དང་རྒྱུའི་མཚན་ཉིད་དེ་ཕན་འདོགས་བྱེད་དང་ཕན་འདོགས་བྱ། ཕན་འདོགས་བྱེད་དང་ཕན་གདགས་བྱ། ཨ་ནི་རྒྱུ་དང་འབྲས་བུ་གི་མཚན་ཉིད་ལ་བཞག་ན་སྐྱོན་ཡོད་མ་རེད། མཁན་ཆེན་ངག་དབང་ཆོས་གྲགས་ཀྱི་ནང་ལོགས་ལ་དེ་ཙམ་ཅིག་བཞག་གནང་འདུག་བ། ཕན་འདོགས་བྱེད་རྒྱུའི་མཚན་ཉིད། ཕན་གདགས་བྱ་འབྲས་བུ་གི་མཚན་ཉིད་ཟེར་ནས་འོ་འདུག་སེ་བྱས་ནས་བཞག་གནང་ཡོད་རེད། ད་ད་ལྟ་འདི་ལ་ང་ཚོ་དབྱེ་བ་དང་དེ་ཚོ་མཚན་གཞི་ལ་སོགས་པ་རྒྱས་པ་ཞེ་དྲག་ཡོད་མ་རེད། ཨ་ནི་མཁན་ཆེན་ངག་དབང་ཆོས་གྲགས་ཀྱི་ནང་ལོགས་ལ་རྒྱས་པ་ཞེ་དྲག་ཡོད་རེད། འདི་ད་ང་ཚོ་རྗེས་ལ་ཀློག་ཡ་རེད་བ། དེ་ནས་རྩ་བ་ཡི་སྐབས་ལ་ཡང་ཡོད་རེད་བ། ད་ལྟ་འདི་ལ་ད་མཚན་ཉིད་གཅིག་མ་གཏོགས་དབྱེ་བ་ལ་སོགས་པ་གང་ཡང་གསུངས་མི་འདུག་བ། འོ་ཡ། ད་དེ་རྒྱུ་འབྲས་ཀྱི་མཚན་ཉིད། རྒྱུ་དང་འབྲས་བུ་ཟེར་ཡ་དེ་དེ་འདྲ་ཅིག་ལབ་ཀྱི་ཡོད། རང་གི་དོན་གཞན་རང་གི་དོན་གཞན་ལབ་དུས་སྐབས་སུ། རྒྱུ་རང་གི་དོན་གཞན། འབྲས་བུ་རང་གི་དོན་གཞན། དོན་གཞན་ལབ་ན་རྫས་ཐ་དད། ཕྱི་མ་ལབ་ན་རང་གི་རྗེས་སུ་བྱུང་བའི་སྐད་ཅིག་ཕྱི་མ། སྔ་མ་ལབ་ན་རང་གི་སྔོན་ལ་བྱུང་བའི་སྐད་ཅིག་སྔ་མ། ཨ་ནི་འབྲས་བུ་རྒྱུ་དེ་ཆགས་ཀྱི་ཡོད་རེད་བ། འོ་འདུག་སེ་བྱས་ནས། ད་གཉིས་པ་ལ། དེ་ཇི་ལྟར་ངེས་པའི་ཚུལ། དེ་ཇི་ལྟར་ངེས་པའི་ཚུལ། ད་དེ་ལ་དེ་བྱུང་གི་འབྲེལ་བ་དེ་ཇི་ལྟར་ངེས་པའི་ཚུལ། ད་ག་འདྲས་ཧ་གོ་བ། འོ་དེའི་སྐོར་དེ་བཤད་ཀྱི་ཡོད་རེད་བ། ཧ་གོ་སྟངས་དེ་བཤད་ཀྱི་ཡོད་རེད་བ། འདི་ལ་ཡང་དགག་བཞག་སྤང་གསུམ་ཡོད་པ་ལས་དང་པོ་དགག་པ། ད་དགག་བཞག་སྤང་གསུམ་ལ་དེ་གཞན་གྱིས་ནོར་བ་དེ་ཚོ་དགག་རང་ལུགས་མ་ནོར་བ་བཞག་རང་ལུགས་ཀྱི་དོན་དུ་གཞན་གྱི་སྐྱོན་བརྗོད་པ་ལ་སྐྱོན་སྤོང་བྱེད་པ་དེ་རྩོད་སྤོང་། དེ་གསུམ་ཡོད་པ་ལས་དང་པོ་ནི། ཁ་ཅིག་ད་མི་ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་ཚད་མ་ཕྲུགས་ལྔ་ཡིས་ངེས་ཏེ། ད་དེ་ལ་དེ་བྱུང་གི་འབྲེལ་བ་རྟོགས་མཁན་ཟེར་ན་ཡང་འདྲ། འབྲེལ་བ་ངེས་མཁན་ཟེར་ན་ཡང་འདྲ། འབྲེལ་བ་ཧ་གོ་མཁན་ཟེར་ན་ཡང་འདྲ། དེ་ག་འདྲས་ག་སུས་ཧ་གོ་རེད་ཟེར་ན་ཚད་མ་ཕྲུགས་ལྔ་ཡིས་ཟེར། ཚད་མ་ལྔ་ཐམ་པ་ཡོད་རེད་ཟེར། ཚད་མ་སྡེ་ཚན་ལྔ་ཐམ་པ་ཡོད་རེད་ཟེར། དེ་གིས་ཧ་གོ་གི་རེད་ཟེར་གྱི་འདུག་ཟེར་ཁོང་ཚོ་གིས། ད་ཚད་མ་ལྔ་དེ་ག་འདྲ་རེད་ལབ་ན་དེ་རེད། དང་པོར། མེ་དུ་གཉིས་ཀ་མ་དམིགས་པའི་ཚད་མ། དང་པོ་སྐད་ཅིག་དང་པོ་ལ་ཟེར་ན་འདྲ། དང་པོ། མེ་དང་དུ་བ་གཉིས་ཀ་མ་དམིགས་པའི་ཚད་མ། ད་ས་ཕྱོགས་དག་པ་ཞིག་མཐོང་བ་ཅིག་རེད་བ། མེ་དུ་གཉིས་ཀ་མ་དམིགས་པའི་ཚད་མ་གཅིག་དེ་ནས་མེ་དམིགས་པའི་ཚད་མ། དེའི་རྗེས་སུ་མེ་མཐོང་བའི་གི་ཚད་མ་གཉིས། དེ་ནས་དུ་བ་དམིགས་པའི་ཚད་མ་གསུམ། དེ་ནས་ཡང་མེ་མ་དམིགས་པའི་ཚད་མ་བཞི། དེ་ནས་དུ་བ་མ་དམིགས་པའི་ཚད་མ་ཟེར་ནས། འོ་དེ་ལྟ་བུ་གི་ལྔ་གིས་དེ་ལ་དེ་བྱུང་གི་འབྲེལ་བ་དེ་ངེས་ཐུབ་ཀྱི་ཡོད་རེད། དེ་འདྲའི་ཅིག་མཐོང་ཡོང་དུས་སྐབས་སུ་དུ་བ་དང་མེ་གཉིས་ཀྱི་བར་ལ་ཡ་དེ་ལ་དེ་བྱུང་གི་འབྲེལ་བ་འདུག་མེད་ན་མེ་བྱུང་གི་འབྲེལ་བ་འདུག་ཟེར་ནས་ངེས་འགྲོ་གི་རེད་ཟེར། རེད་བ། ཚད་མ་ལྔ་དེ་རེད་དོ། དང་པོ་མེ་ཡང་མ་མཐོང་དུ་བ་ཡང་མ་མཐོང་དེ་ས་ཕྱོགས་དག་པ་ཅིག་མཐོང་བ་རེད། མེ་དུ་གཉིས་ཀ་མ་དམིགས་པའི་ཚད་མ་ཟེར། དེའི་རྗེས་སུ་མེ་མཐོང་བ་རེད། མེ་དམིགས་པའི་ཚད་མ་ཟེར། དེ་ནས་དུ་བ་མཐོང་བ་རེད། དུ་བ་དམིགས་པའི་ཚད་མ། དེ་ནས་མེ་མ་མཐོང་། དེ་ནས་དུ་བ་མ་མཐོང་དུས་སྐབས་སུ། ཨོ། མེ་ཡོད་ན་དུ་བ་ཡང་འདུག་མ་རེད། དུ་བ་ཡོད་ན་མེ་ཡང་འདུག་མེ་མེད་ན་དུ་བ་ཡང་མི་འདུག་ཟེར་ནས། ཨོ། མེད་ན་མེ་བྱུང་། དུ་བ་ཡོད་ན་མེ་ཡོད་པས་ཁྱབ་པ། ཨོ་དེ་ལྟ་བུ་གི་སྒོ་ནས། ཨ་ནི་དེ་ལ་དེ་བྱུང་གི་འབྲེལ་བ་དེ་ངེས་ཀྱི་རེད་ཟེར་ནས་ཁ་ཤས་ཀྱིས་དེ་འདྲ་འདོད་ཀྱི་འདུག་ཟེར། ཨོ། དེ་ནས་དུ་བ་མ་དམིགས་པའི་ཚད་མས་ངེས་པར་བྱེད་པའི་ཕྱིར་ཞེས་ཟེར་རོ། དེ་ལྟ་བུའི་གི་ཚད་མ་གིས་ངེས་ཀྱི་རེད་ཟེར་ནས་དེ་འདྲ་ལབ་ཀྱི་འདུག་སྟེ། ཡིན་ན་ཡང་དེ་འགྲིག་མ་སོང་ཟེར་ཞེས་ཟེར་རོ། ད་རོ། དྲག་ལོ་ཟེར་མཁན་དེ་ཚོ་མ་རངས་པའི་གི་ཚིག་ཟེར་བ་རེད་བ། ད་རྣ་བ་མ་འགྲོ་བའི་སྐད་ཆ། རྣ་བ་མ་འགྲོ་བའི་ཚིག་ཟེར་བ་རེད་བ། འོ་དེ་འདྲ་ལབ་ཀྱི་འདུག་སྟེ། ཡིན་ན་ཡང་ང་ཚོ་གིས་ཁས་བླངས་ཐུབ་ས་མ་རེད་ཟེར་ལབ་རེད། ད་འདི་ལ་དགག་པ་རྒྱག་གི་ཡིན་ཟེར། མི་འཐད་དེ། ཚད་མ་ཕྲུགས་ལྔ་གིས་དེ་ལ་དེ་བྱུང་གི་འབྲེལ་བ་ངེས་ཀྱི་རེད། རྟོགས་ཀྱི་རེད། ཧ་གོ་གི་རེད་ཟེར་ཡ་འདི་འགྲིག་མ་སོང་། ད་འདི་ལ་ཡང་གནས་སྐབས་རྗེས་སུ་འགྲོ་ལྡོག་ཕྲུགས་ལྔ་ཡིས་ཀྱང་། རྒྱུ་འབྲས་སུ་ངེས་པར་བྱེད་མི་ནུས་པས། བྱེད་མི་ནུས། རང་བཞིན་རྗེས་སུ་འགྲོ་ལྡོག་ཕྲུགས་གསུམ་གྱིས་ཀྱང་ངེས་པར་བྱེད་ནུས་ཟེར། དེའི་སྐབས་སུ་ད་གནས་སྐབས་རྗེས་སུ་འགྲོ་ལྡོག་ཟེར་ཡ་དང་། རང་བཞིན་རྗེས་སུ་འགྲོ་ལྡོག་ཟེར་ནས་རྣམ་པ་གཉིས་འདུག་བ། འདི་གཉིས་ཧ་གོ་དགོས་རེད། དང་པོ། གནས་སྐབས་རྗེས་སུ་འགྲོ་ལྡོག་ཟེར་ན། ག་དུས་ཡིན་ན་ཡང་། ཨ་ནི། ཁྱོད་ཡོད་ན་ཁྱོད་ཡོད་པས་ཁྱབ་པ་དང་ཁྱོད་མེད་ན་ཁྱོད་མེད་པས་ཁྱབ་པ་དེ་ལྟ་བུ་མ་ཡིན་པ། སྐབས་རེ་སྐབས་རེ། ཨ་ནི་ཁོ་གཉིས་བར་ལ་ཡ། ཨ་ནི། ག་རེ་ཟེར་དགོས་རེད། གཅིག་ཡོད་ན་ཅིག་ཤོས་ཡོད་པའི་གི་དེ་ལྟ་བུ་ཅིག་སྐབས་རེ་སྐབས་རེ་དེ་ལྟ་བུ་ཡོང་གི་ཡོད་རེད། འོ་དེ་ལྟ་བུ་ལ་གནས་སྐབས་རྗེས་སུ་འགྲོ་ལྡོག་ཟེར་དགོས་རེད་བ། རང་བཞིན་རྗེས་སུ་འགྲོ་ལྡོག་ལ་དེ་སྐབས་སུ་ནི་ག་དུས་ཡིན་ན་ཡང་ཟེར་དགོས་རེད། དུས་དང་ཡུལ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་རང་བཞིན་རྗེས་སུ་འགྲོ་ལྡོག་དཔེར་ན་མེ་ཡོད་ན་ག་རེ་ཟེར་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ། མེ་མེད་ན་དུ་བ་མེད་པས་ཁྱབ་པའི་གི་རྗེས་སུ་འགྲོ་ལྡོག་ལ། རང་བཞིན་རྗེས་སུ་འགྲོ་ལྡོག་ཟེར། དེ་དུས་ག་དུས་ཡིན་ན་ཡང་ཡོད་རེད། ཡུལ་ག་བ་ལ་ཡིན་ན་ཡང་ཡོད་རེད། རོ། འདི་ལྟ་བུ་ལ་རང་བཞིན་རྗེས་སུ་འགྲོ་ལྡོག་གནས་སྐབས་རྗེས་སུ་འགྲོ་ལྡོག་ཟེར་ཡ་དེ་དུས་ག་དུས་ཡིན་ན་ཡང་མེད་པ། ཡུལ་ག་བ་ལ་ཡིན་ན་ཡང་མེད་པ། སྐབས་རེ། དུས་སྐབས་རེ། ཡུལ་ག་རེ་ལ། རོ། ཡུལ་འགའ་ཞིག་ཏུ། དུས་ག་རེ་ལ། ནི་རྗེས་སུ་འགྲོ་ལྡོག་ཡོད་པ་ལ་གནས་སྐབས་རྗེས་སུ་འགྲོ་ལྡོག་ཟེར། འོ་འདུག་སེ་ནས་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། ཁྱོད་རང་གི་ཚད་མ་ལྔ་གི་ཚད་མ་དྲུག་ལྔ་གི་དེ་ལས་དེ་བྱུང་གི་འབྲེལ་པ་ངེས་ཟེར་ཡ་དེ། གནས་སྐབས་རྗེས་སུ་འགྲོ་ལྡོག་དེ་གི་སྟེང་དུ་ངེས་ཀྱི་རེད་པས། རང་བཞིན་རྗེས་སུ་འགྲོ་ལྡོག་གི་སྟེང་དུ་ལ་ཨ་ནི་ངེས་ཀྱི་རེད་པས་ཟེར་ནས་དྲི་བ་དང་པ་འདྲ་བ་ཅིག་བཏང་གི་རེད། གལ་སྲིད། ཨ་ནི་དང་པོ། གནས་སྐབས་རྗེས་སུ་འགྲོ་ལྡོག་གི་སྟེང་དུ་ལ་ཚད་མ་དྲུག་ལྔ་གི་རྒྱུ་འབྲས་སུ་ངེས་པ་ཡིན་ཟེར་ལབ་ན། འདི་ཡང་འགྲིག་གི་མི་འདུག་ད་འདི་གསུངས་ཏོ། གནས་སྐབས་རྗེས་སུ་འགྲོ་ལྡོག་དྲུག་ལྔས་ཀྱང་རྒྱུ་འབྲས་སུ་ངེས་པར་བྱེད་མི་ནུས། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལྟ་བུ་དེ་ཡིན་ན་ཚད་མ་དྲུག་ལྔ་ལྟ་བུ་ཡོད་ན་ཡང་རྒྱུ་འབྲས་སུ་ངེས་ཐུབ་ཀྱི་མ་རེད། ཨ་ནི། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཡིན་པ་ལ། རྒྱུ་འབྲས་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་རེད་ཟེར་བ། དྲུག་ལྔ་གིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པ་ཡང་ཁྱབ་པ་མི་འདུག་རྒྱུ་འབྲས་ཡིན་པ་ཡིན་ན་ཡང་དེ་ལྔ་གིས་ངེས་ཡང་ཐུབ་ཀྱི་མི་འདུག་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་དེ། ཨ་ནི་ཚད་མ་ལྔ་གིས་ཡང་ངེས་ཐུབ་ཀྱི་མི་འདུག་ཁྱོད་ཀྱིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པ་ཡང་ཁྱབ་པ་མི་འདུག་ཟེར་ནས་གཉིས་སྟོན་ཡོང་གི་འདུག་བ། དེ་ལ་ཡང་། ཁྱོད་ཀྱིས་ངེས་པར་བྱ་བ་ཡིན་ན། དྲུག་ལྔ་གིས་གནས་སྐབས་རྗེས་སུ་འགྲོ་ལྡོག་དྲུག་ལྔ་ཡིས་ངེས་པར་བྱ་བ་ཡིན་ན། རྒྱུ་འབྲས་ཡིན་པས་ཁྱབ་པ་མེད་ལ། ཨ་ནི་རྒྱུ་འབྲས་ཡང་ཁྱོད་ཀྱིས་ངེས་ཐུབ་པའི་གི་ཁྱབ་པ་མི་འདུག་འོ་འདུག་སེ་གཉིས་གསུང་གི་འདུག་བ། དེ་ནས་རང་བཞིན་རྗེས་སུ་འགྲོ་ལྡོག་དྲུག་གསུམ་གྱིས་ཀྱང་ངེས་པར་བྱེད་ནུས། རང་བཞིན་རྗེས་སུ་འགྲོ་ལྡོག་ལྟ་བུ་ཅིག་ཡིན་ན་ཚད་མ་དྲུག་ལྔ་དགོས་མ་རེད། ཚད་མ་གསུམ་གྱིས་ཡང་ངེས་ཐུབ་ཀྱི་རེད། ཚད་མ་དྲུག་གསུམ་གྱིས་ཀྱང་ཨ་ནི་ངེས་པར་བྱེད་ནུས་ཀྱི་རེད། རང་བཞིན་རྗེས་སུ་འགྲོ་ལྡོག་ལྟ་བུ་ཅིག་ཡིན་ན་ནི་ཚད་མ་དྲུག་ལྔ་དགོས་མ་རེད། ཚད་མ་གསུམ་གྱིས་ཀྱང་ངེས་པར་བྱེད་ཐུབ་ཀྱི་རེད། བྱེད་ནུས་པའི་ཕྱིར། གཏན་ཚིགས་དང་པོ་གྲུབ་སྟེ། གཏན་ཚིགས་དང་པོ་གྲུབ་སྟེ་ལ་དེ་འདི་རེད། གནས་སྐབས་རྗེས་སུ་འགྲོ་ལྡོག་དྲུག་ལྔས་ཀྱང་རྒྱུ་འབྲས་སུ་ངེས་པར་བྱེད་མི་ནུས་པའི་ཕྱིར་ཟེར། ཕྱིར་དེ་ཡར་སྦྱར་བཞག་ན་འགྲིག་གི་རེད། མི་ནུས་ཟེར་བར་དུ་ལ་བྱེད་མི་ནུས་པའི་ཕྱིར་ཟེར་དེ་ལ་གཏན་ཚིགས་དང་པོ་གྲུབ་སྟེ། རེད་བ། གཏན་ཚིགས་དང་པོ་གྲུབ་སྟེ། གཞན་དུ་ན་ཟེར། གལ་སྲིད་གནས་སྐབས་རྗེས་སུ་འགྲོ་ལྡོག་དྲུག་ལྔ་ཡིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པའི་གི་ཁྱབ་པ་ཡོད་པ་དང་། ཨ་ནི་དེ་གི་རྒྱུ་འབྲས་ངེས་པའི་ཁྱབ་པ་ཡོད་སོང་ན་ད་སྐྱོན་དེ་འདྲ་ཡོད་རེད་ཟེར། གཞན་དུ་ན། གནས་སྐབས་འགའ་ཞིག་ཏུ་ཟེར། དུས་སྐབས་འགའ་ཞིག་ཏུ་ཟེར་བ། སྐབས་འགའ་རེ་ཏུ། གནས་སྐབས་འགའ་ཞིག་ཏུ་དུས་དང་གནས་སྐབས་འགའ་ཞིག་ཏུ། རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་ཀ་མ་དམིགས་དང་པོ། དེ་ནས་རྔ་སྒྲ་དམིགས། དེ་ནས་ཉི་མའི་འོད་ཟེར་དམིགས། དེ་ནས་རྔ་སྒྲ་མ་དམིགས། དེ་ནས་ཉི་མའི་འོད་ཟེར་མ་དམིགས་པ། དེ་འདྲ་ཡང་ཡོད། དེ་ལྟ་བུ་དེ་ཡང་། དེ་ཉིད་ཀྱང་རྒྱུ་འབྲས་སུ་ཐལ་བའི་སྐྱོན་འདུག་ག་རེ་ཟེར་ན་ཚད་མ་གི་དྲུག་ལྔ་ཐམ་པ་དེ་འདྲ་ཡང་ཡོང་གི་འདུག་བ། སྐབས་རེ། ཡིན་ན་ཚད་མ་དྲུག་ལྔ་གིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པས་ཁྱབ་པ་མི་འདུག་བ། དེ་ལྔ་གིས་ངེས་པར་བྱ་བ་ཡིན་ན། ཚད་མ་དྲུག་ལྔ་གིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པས་ཁྱབ་པ་མི་འདུག་བ། དཔེར་ན་རྔ་སྒྲ་དང་ཉི་མའི་འོད་ཟེར་ལྟ་བུ་དེ་དེ་ལྟ་བུའི་དྲུག་ལྔ་ཡོང་གི་ཡོད་རེད། ཡིན་ནའི་དེ་གཉིས་དེ་རྒྱུ་འབྲས་མ་རེད་བ། གལ་སྲིད་ཚད་མ་དྲུག་ལྔ་གིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པས་ཁྱབ་ཟེར་ལབ་སོང་ན། དེ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་པོ་དེ་རྒྱུ་འབྲས་སུ་ཐལ་བའི་གི་སྐྱོན། རྒྱུ་འབྲས་སུ་ཉིད་དུ། རྒྱུ་འབྲས་ཉིད་དུ་འགྱུར་བའི་གི་སྐྱོན་དེ་འདྲ་སླེབས་ཀྱི་འདུག་ཟེར་བ། རྒྱུ་འབྲས་སུ་ཐལ་བའི་ཕྱིར། དེ་འདྲ་རེད། ད་སྐབས་འགའ་ཞིག་ཏུ་དང་པོ། རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་ཀ་མ་དམིགས། རྔ་སྒྲ་ཟེར་ན་རྔ་སྒྲ་རང་རེད། ཉི་མའི་འོད་ཟེར་ཉི་མ། དང་པོ་འདི་ལྟ་བུ་འདི་ལ་རྔ་སྒྲ་ཡང་མ་དམིགས། ཉི་མ་འོད་ཟེར་གཉིས་ཀ་ཡང་མ་དམིགས་རེད་བ། ཉི་མ་འོད་ཟེར་གཉིས་ཀ་མ་དམིགས། དེ་ནས་རྔ་སྒྲ་དམིགས། རྔ་སྒྲ་མཐོང་། དེ་ནས་ཉི་མའི་འོད་ཟེར་མཐོང་། དེ་ནས་རྗེས་ལ་རྔ་སྒྲ་མ་མཐོང་། དེ་ནས་ཉི་མ་འོད་ཟེར་མ་དམིགས་པ་དེ་ལྟ་བུ་ཡང་ཡོང་སྲིད་ཀྱི་རེད་ཟེར་བ། དེ་ནི་དེ་ཉིད་རྒྱུ་འབྲས་སུ་ཐལ་བའི་གི་ཨ་ནི་སྐྱོན་འདུག་བ། ག་རེ་ཟེར་ན་ཚད་མ་དྲུག་ལྔ་གི་དེ་འདྲའི་དམིགས་པ་ཡང་འདུག་བ། འོ་དེ་ཚད་མ་དྲུག་ལྔ་གིས་ངེས་པར་བྱ་བ་དེ་ལྟ་བུ་དེ་ཨ་ནི་ཡིན་གཅིག་མིན་གཅིག་རྒྱུ་འབྲས་ཡིན་དགོས་ལབ་ན། དེ་ནི་ཉི་མའི་འོད་ཟེར་དང་རྔ་སྒྲ་གཉིས་པོ་དེ་ཆོས་ཅན། རྒྱུ་འབྲས་ཡིན་པར་ཐལ། ཚད་མ་དྲུག་ལྔ་ཡིས་ངེས་པར་བྱ་བ་ཡིན་པའི་ཕྱིར་ཟེར་བ། དེ་འདྲ་ཡིན་དུས་ཚད་མ་དྲུག་ལྔ་ཡིས་ངེས་པར་བྱ་བ་ཡིན་ན་རྒྱུ་འབྲས་ཡིན་པས་ཁྱབ་པ་མི་འདུག། རྒྱུ་འབྲས་ཡིན་པས་ཁྱབ་སོང་ན་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་པོ་རྒྱུ་འབྲས་སུ་ཐལ་བའི་གི་སྐྱོན་སླེབས་ཀྱི་འདུག་འོ་འདུག་སེ་བྱས་ནས་གསུང་གི་འདུག་བ། རྒྱུ་འབྲས་སུ་ཐལ་བའི་ཕྱིར་རོ། གཏན་ཚིགས་གཉིས་པ་གྲུབ་སྟེ། རང་བཞིན་རྗེས་སུ་འགྲོ་ལྡོག་ཕྲུགས་གསུམ་གྱིས་ཀྱང་ངེས་པར་བྱེད་ནུས་པའི་ཕྱིར་ཞེས་པའི་གི་གཏན་ཚིགས་དེ་གྲུབ་སྟེ། རེད་བ། རང་བཞིན་རྗེས་སུ་འགྲོ་ལྡོག་ལྟ་བུ་ཅིག་ཡིན་ན་ཚད་མ་ཕྲུགས་གསུམ་གྱིས་ཀྱང་ངེས་པར་བྱེད་ཐུབ་ཀྱི་རེད། ཕྲུགས་ལྔ་དགོས་ཡ་ཡོད་མ་རེད། འོ་དེ་གཏན་ཚིགས་གཉིས་པ་དེ་གྲུབ་སྟེ། གཏན་ཚིགས་གཉིས་པ་གྲུབ་སྟེ། རང་བཞིན་རྗེས་སུ་འགྲོ་ལྡོག་ལ། མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་དང་། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་གང་རུང་གིས་རྒྱུ་འབྲས་སུ་ངེས་པར་བྱེད་ནུས་ཀྱི་རེད། འོ། ད་རང་བཞིན་རྗེས་སུ་འགྲོ་ལྡོག་དཔེར་ན་དུ་བ་དང་མེ་ལྟ་བུ་དེ་རེད། རང་བཞིན་རྗེས་སུ་འགྲོ་ལྡོག་ལྟ་བུ་དེ། མེ་དང་དུ་བ་ལྟ་བུ་ཅིག་ཡིན་ན། ཡུལ་རྒྱ་གར་ལ་ཡིན་ན་ཡང་འདྲ། བོད་ལ་ཡིན་ན་ཡང་འདྲ། འབྲུག་ནེ་པཱལ་ག་བ་ཡིན་པ་ཡིན་ན་ཡང་རྗེས་སུ་འགྲོ་ལྡོག་ཡོད་རེད། དུས་དེ་རིང་ཡིན་ན་ཡང་འདྲ་འདུག་མ་འོངས་པ་ཡིན་ན་ཡང་འདྲ་འདུག་འདས་པའི་སྐབས་ན་ཡིན་ན་ཡང་འདྲ་འདུག་ཁོ་གཉིས་བར་ལ་རང་བཞིན་རྗེས་སུ་འགྲོ་ལྡོག་ཡོད་པ་རེད། དེ་འདྲ་ཙམ་མ་ལ་རང་བཞིན་རྗེས་སུ་འགྲོ་ལྡོག་ཟེར་ལབ་པ་རེད་རོ། དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་འདི་དེ་རིང་ཡིན་ནའི་ད་ག་རང་རེད། ཁ་སང་ཡིན་ནའི་ད་ག་རང་རེད། སང་ཉིན་ཡིན་ནའི་ད་ག་རང་རེད། ད་ག་ནང་བཞིན་རྒྱ་གར་ལ་ཡིན་ནའི་ད་ག་རང་རེད། བོད་ལ་ཡིན་ནའི་ད་ག་རང་རེད། འབྲུག་ལ་ཡིན་ནའི་ད་ག་རང་རེད། ནེ་པཱལ་ལ་ཡིན་ན་ད་ག་རང་རེད་རོ། དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རེད། ད་ག་ནང་བཞིན་མེ་མེད་ན་དུ་བ་མེད་པའི་ཁྱབ་པ་འདི་ཡང་དེ་རིང་ཁ་སང་སང་ཉིན་ཨ་ནི་ཡུལ་བོད་རྒྱ་གར་ག་བ་ལ་ཡིན་ན་ཡང་ད་ག་རང་རེད། བྱས་ཙང་དེ་འདྲ་ཚོ་རང་བཞིན་རྗེས་སུ་འགྲོ་ལྡོག་དེ་ལྟ་བུ་དེ་རང་བཞིན་རྗེས་སུ་འགྲོ་ལྡོག་ལ། འགྲོ་ལྡོག་ལ་ཟེར་ད་ཧ་གོ་སོང་ཨ། འགྲོ་ལྡོག་ལ་དེའི་སྐབས་སུ་འགྲོ་དང་པོ་འགྲོ་བ་ལ་དེའི་སྐབས་སུ་གང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྗེས་སུ་འགྲོ་བ། ལྡོག་པ་གང་མེ་མེད་ན་དུ་བ་མེད་པའི་ཁྱབ་པ་ལྡོག་པ་རོ་རྗེས་སུ་འགྲོ་ལྡོག་ནམ་རྒྱུན་དུ་ང་ཚོ་རྗེས་ཁྱབ་ལྡོག་ཁྱབ་ཟེར་དེ་ད་ག་རང་ཚིག་ཡོད། ད་ཡ། རང་བཞིན་རྗེས་སུ་འགྲོ་ལྡོག་ལ། མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་དང་། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ། མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་ལ་དེ་གི་རྗེས་ཁྱབ་དེ་སྒྲུབ་ཀྱི་ཡོད་རེད། ཨ་ནི། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་ལ་ཡ་དེ་གི་ལྡོག་ཁྱབ་དེ་སྒྲུབ་ཡོང་དགོས་རེད། ཨ་ནི། མ་དམིགས་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་ལབ་ན་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་དེ་སྒྲུབ་ཡོང་གི་རེད། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་ལབ་ན་མེ་མེད་ན་དུ་བ་མེད་པའི་ཁྱབ་ཟེར་དེ་སྒྲུབ་ཡོང་གི་རེད་ཁོ་གི་རེད་བ། ད་དེ་འདྲ་རེད། ད་མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་དེ་ཁ་སང་ཁ་ཉིན་ང་ཚོ་ཐེངས་གཉིས་གསུམ་ཙམ་འགྲོ་ཚར་སོང་བ། མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་ཟེར་དེ། དང་པོ། མ་དམིགས་པ་ལ་དེའི་སྐབས་སུ་མེ་དང་དུ་བ་གཉིས་ཀ་མ་དམིགས་པ་བཅུག་དགོས་རེད་བ། མ་དམིགས་པ་ཟེར་ནས་མེ་དང་དུ་བ་གཉིས་ཀ་མ་དམིགས་པ། དེའི་རྗེས་ལ་མེ་མཐོང་། དེའི་རྗེས་ལ་དུ་བ་དེ་མཐོང་། འོ་ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་ལ་བརྟེན་ནས་བྱུང་བ་རེད་ཤག་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རེད་ཤག་ཧ་གོ་འགྲོ་དུས་ཨ་ནི་རྗེས་ཁྱབ་ཏུ་གྲུབ་ཡོང་གི་འདུག་བ། རང་བཞིན་རྗེས་སུ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་ཟེར་འདི་ལ་ཡ། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ལ་དེའི་སྐབས་སུ་དང་པོ་མཐོང་བ་དེ་འགྲོ་དགོས་རེད་བ། ད་དང་པོ་དུ་བ་དེ་མཐོང་། རེད་བ། དང་པོ་འབྲས་བུ་དུ་བ་མཐོང་། དེའི་རྗེས་སུ་མེ་མ་མཐོང་། དེའི་རྗེས་སུ་དུ་བ་མ་མཐོང་དུས། འོ། ད་མེ་མེད་ན་དུ་བ་མེད་པའི་ཁྱབ་པ་འགྲོ་གི་འདུག་བ། དེའི་སྐབས་སུ། དང་པོ་དུ་བ་དེ་མཐོང་འགྲོ་གི་རེད། དེའི་རྗེས་ལ་མེ་དེ་མ་མཐོང་བ་རེད། དེའི་རྗེས་ལ་དུ་བ་དེ་མ་མཐོང་བ་རེད། འོ་འདི་ལ་ག་ལ་རེད། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ། ལྡོག་འགྲོ་གི་འདུག་བ། དང་པོ་དུ་བ་མཐོང་། དེའི་རྗེས་ལ་མེ་མ་མཐོང་། དེའི་རྗེས་ལ་དུ་བ་མ་མཐོང་དུས། འོ་མེ་མེད་ན་དུ་བ་མེད་པར་འགྲོ་བའི་གཏན་འཁེལ་ཤག་ཟེར་ནས། འོ་ལྡོག་པ་ཕྲུགས་གསུམ་ཟེར་འདི་ལ་ཡ། ལྡོག་པ་ཕྲུགས་གསུམ་གང་རུང་གིས། འདི་གཉིས་གང་རུང་གིས་རྒྱུ་འབྲས་སུ་ངེས་པར་བྱེད་ནུས། འདི་ལ་དེ་ག་རེ་ཟ། མེ་དང་དུ་བ་གཉིས་ཀྱི་བར་ལྟ་བུ་ལ་རྒྱུ་འབྲས་ཡིན་པ་ངེས་ཐུབ་ཀྱི་རེད། དེ་ལྟ་བུའི་ཕྲུགས་གསུམ་དེ་གིས་རེད་བ། ཨ་ནི་མེ་དང་དུ་བ་ལྟ་བུ་ལ་རྒྱུ་འབྲས་སུ་ངེས་ཐུབ་ཀྱི་རེད། རྒྱུ་འབྲས་སུ་ངེས་པར་བྱེད་ནུས་པའི་ཕྱིར་རོ། གཞན་དུ། དེ་ལས་གཞན་དུ། གལ་སྲིད་ཕྲུགས་གསུམ་གྱིས་ངེས་ཐུབ་ཀྱི་མ་རེད། གཞན་དུ། མ་ཡིན་ན། ཕྲུགས་གསུམ་གྱིས་གཞན་དུ་ཕྲུགས་ལྔས་ངེས་པར་དགོས་ན། ཕྲུགས་གསུམ་གྱིས་ངེས་མ་ཐུབ་པ་དེ་ལས་གཞན་དུ་ངེས་པར་དུ་ཕྲུགས་ལྔ་དགོས་ཀྱི་ཡོད་ན། ཕྲུགས་ལྔས་ངེས་པར་དགོས་ན། ཕྲུགས་ལྔ་ངེས་པར་དུ་དགོས་པ་ཡིན་ན། དེ་ནི་རྒྱུ་འབྲས་ཡིན་པ་ཡིན་ན་སྔོན་མཐའ་དང་ཕྱི་མཐའ་གཉིས་ཀ་ངེས་དགོས་པར་ཐལ། རྒྱུ་འབྲས་ངེས་བྱེད་ཀྱི་ཚད་མ་ཡིན་ན་དང་པོར་རྒྱུ་འབྲས་གཉིས་ཀ་མ་དམིགས་པ་དང་མཐར་ཡང་རྒྱུ་འབྲས་གཉིས་ཀ་མ་དམིགས་པ་དགོས་པའི་ཕྱིར། རྒྱུ་འབྲས་གཉིས་ཀ་མ་དམིགས་པ་དང་སྔོན་མཐའ་ཡང་མཐར་ཡང་རྒྱུ་འབྲས་གཉིས་ཀ་མ་དམིགས་པ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་པ་ཡིན་ན་འགྲིག་གི་མི་འདུག་ད་ག་འདྲ་སོང་ན་གལ་སྲིད་རྒྱུ་འབྲས་སུ་ངེས་པར་བྱེད་པ་ལ་ཡིན་གཅིག་མིན་གཅིག་ཚད་མ་ཕྲུགས་ལྔ་དགོས་ཀྱི་ཡོད་ཟེར་ལབ་ན། རྒྱུ་འབྲས་ཡིན་ན་ལབ་སྟེ་རྒྱུ་འབྲས་གཉིས་ཀྱི་བར་ལ་འབྲེལ་བ་ངེས་དགོས་ན་ཟེར་སྐད་ཆ་རེད། རྒྱུ་འབྲས་ཡིན་ན་ཟེར་ཏེ། རྒྱུ་འབྲས་གཉིས་ཀྱི་བར་ལ་འབྲེལ་བ་ངེས་དགོས་ན། སྔོན་མཐའ་དང་ཕྱི་མཐའ། སྔོན་མཐའ་ལབ་ན་ནི་འབྲས་བུ་སྔོན་ལ་ག་རེ་བྱུང་ཡོད་པ་མ་ཤེས་པ། ཕྱི་མཐའ་ལབ་ན་འབྲས་བུ་གི་རྗེས་སུ་ག་རེ་བྱུང་ཡོད་མེད་མ་ཤེས་པ་དེ་ལ་ཨ་ནི་སྔོན་མཐའ་དང་ཕྱི་མཐའ་ཟེར་དགོས་རེད། ཨ་ནི་གཉིས་ཀར་ངེས་དགོས་པར་ཐལ་ཟེར་ན། གལ་སྲིད་དེ་འདྲ་ཅིག་ཡིན་པ་ཡིན་ན་ནི། འབྲས་བུ་གི་སྔོན་ལ་ག་རེ་བྱུང་ཡོད་པ་དང་། འབྲས་བུ་གི་རྗེས་སུ་ག་རེ་བྱུང་ཡོད་མེད་གཉིས་ཀ་ཤེས་དགོས་པའི་གི་སྐྱོན་དེ་འདི་འདྲ་སླེབས་ཀྱི་འདུག་ས། རྒྱུ་འབྲས་ངེས་བྱེད་ཀྱི་ཚད་མ་ཡིན་ན། དེ་ནི་རྒྱུ་དང་འབྲས་བུ་ངེས་བྱེད་ཀྱི་ཚད་མ་ཡིན་ན་ཁྱོད་རང་ལ་དེ་འདྲ་དགོས་རེད་བ་ས། དང་པོ་རྒྱུ་འབྲས་གཉིས་ཀ་མ་དམིགས་པ་གཅིག་དང་མཐར་ཡང་རྒྱུ་འབྲས་གཉིས་ཀ་མ་དམིགས་པ་གཅིག་དགོས་རེད་བ་ས། འདི་འདྲ་ཡིན་དུས་ཙམ་པ་ལ་སྔོན་དང་ཕྱི་དང་གཉིས་ཀ་ངེས་དགོས་པ་ཐལ་བའི་གི་སྐྱོན་ཁྱོད་རང་ལ་སླེབས་ཡོང་གི་འདུག་ས། འདི་འདྲ་ཟེར་འགྲིག་གི་མི་འདུག་ས། དེ་ནས་ཁ་ཅིག་གིས་ཡང་ཚད་མ་ཕྲུགས་གསུམ་གྱི་ངེས་ཚུལ་ལ་ཟེར་ཡང་གཅིག་དེ་ཙམ་གྱིས་གཅིག་རྫོགས་པ་རེད། ཡང་ཁ་ཅིག་གིས་ཟེར་འདོད་པ་གཞན་དག་ཅིག་རེད། ཁ་ཅིག་ཚད་མ་ཕྲུགས་གསུམ་གྱི་ངེས་ཚུལ་ལ་ཟེར། ད་འདིར་ང་རང་ཚོ་དང་འདྲ་བོ་འདྲ་བོ་ཡོད་རེད། འདི་ཕལ་ཆེར་ང་རང་ཚོ་ས་སྐྱ་པ་གི་ཕྱོགས་བཟུང་མཁན་རིགས་གཏེར་ལ་ཡང་གཞན་སྨོན་བྱེད་མཁན་ཅིག་ཡིན་པ་འདྲ། ཁ་ཅིག་གིས་ཚད་མ་ཕྲུགས་གསུམ་གྱི་ངེས་ཚུལ་ལ། ཚད་མ་ཕྲུགས་གསུམ་གྱི་ངེས་ཚུལ་ལ། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་ཁོ་ན་དགོས་པར་འདོད་པ་ཡང་མི་འཐད་དེ། རྒྱུ་འབྲས་སུ་ངེས་ན་སྔོན་མཐའ་མ་ངེས་པར་ཐལ་བའི་གི་སྐྱོན་སླེབས་ཀྱི་འདུག་ད་དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་རྐྱང་པ་གཅིག་གིས། ཨ་ནི་རྒྱུ་འབྲས་སུ་ངེས་ཀྱི་རེད་ཟེར་ལབ་པ་ཡིན་ན། དེ་ནས་རྒྱུ་དང་འབྲས་བུ་ངེས་ན། རྒྱུ་དང་འབྲས་བུ་གི་སྔོན་མཐའ་རྩ་བ་རང་ནས་ཧ་མ་གོ་བར་ཐལ་བའི་གི་སྐྱོན་དེ་སླེབས་ཡོང་གི་འདུག་གལ་སྲིད་ཨ་ནི་དམིགས་པ་སྔོན་དུ་འགྲོ་བ་དང་མ་དམིགས་པ་སྔོན་དུ་འགྲོ་བ་གཉིས་ཀ་ཡོད་པ་ཡིན་ན་ནི་སྔོན་མཐའ་དང་ཕྱི་མཐའ་གཉིས་ཀ་ཨ་ནི་ངེས་ལ་ཕན་ཐོགས་ཡོད་རེད་བ། ཨ་ནི་གལ་སྲིད་དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་རྐྱང་པ་གཅིག་གིས་ཡིན་ན་ནི་རྒྱུ་འབྲས་སུ་ངེས་པ་ཡིན་ན་སྔོན་མཐའ་རྩ་བ་ནས་མ་ངེས་པར་ཐལ་བའི་གི་སྐྱོན་སླེབས་ཀྱི་འདུག་དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་ལ་དེ་སྐབས་སུ་དང་པོ་དུ་བ་མཐོང་། དེའི་རྗེས་ལ་རྒྱུ་མེ་མ་མཐོང་། དེའི་རྗེས་ལ་དུ་བ་མ་མཐོང་དུས། ཨ་ནི་དང་པོ་དུ་བ་མཐོང་ཡོང་དུས་སྐབས་ལ་དེ་གི་འབྲས་བུ་གི་སྔོན་འབྲས་བུ་དུ་བའི་སྔོན་ལ་ཨ་ནི་ག་རེ་བྱུང་ཡོད་པ་དང་། རྒྱུ་སུ་ཡིན་མིན་མེ་སུ་ཡིན་རྒྱུ་སུ་ཡིན་པ་དང་། དེ་གི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་རྒྱུ་ག་རེ་ཡིན་པ་ཧ་གོ་དགོས་ཀྱི་ཡོད་མ་རེད། དང་པོ་ཚད་མ་དེ་གི་དུ་བ་རྐྱང་པ་མཐོང་རོགས་དང་པོ། དེ་དེའི་རྗེས་ལ་རྒྱུ་བ་མ་མེ་དེ་མ་མཐོང་བ་རེད། དེའི་རྗེས་ལ་དུ་བ་དེ་མ་མཐོང་བ་རེད་མ་གཏོགས། བྱས་ཙང་དང་པོ་དུ་བ་མཐོང་ཡོང་དུས་སྐབས་ལ། འདི་གི་སྔོན་ལ་ག་རེ་བྱུང་ཡོད་མེད་གང་ཡང་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་དམིགས་པ་སྔོན་དུ་འགྲོ་ལྡོག་པ་ཕྲུགས་གསུམ་དགོས་ན། ཁོ་ན་དགོས་པར་འདོད་ན། ཨ་ནི་འདི་ཡང་འགྲིག་གི་མ་རེད། ག་རེ་ཟེར་ན་རྒྱུ་དང་འབྲས་བུ་ངེས་ན་སྔོན་མཐའ་རྩ་བ་ནས་མ་ངེས་པར་ཐལ་བའི་གི་སྐྱོན་སླེབས་ཀྱི་འདུག་ས། འོ་དེ་འདྲ་ཚང་མ་ལ་ཚད་མ་ཕྲུགས་གསུམ་གྱི་ངེས་ཚུལ་ལ་ཡང་ཁོ་ན་གིས་འགྲིག་གི་མ་རེད། རེད་བ། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཁོ་ན་གིས་འབྲེལ་བ་ངེས་བྱེད་ཀྱི་ཚད་མ་འདོད་པ་དེ་འགྲིག་གི་མ་རེད། སྐྱོན་རྒྱུ་འབྲས་སུ་ངེས་ན་སྔོན་མཐའ་མ་ངེས་པར་ཐལ་བའི་གི་སྐྱོན་དེ་སླེབས་ཡོང་གི་རེད། འོ་འདུག་བྱས་ནས་གཞན་ལུགས་དེ་འགྲིག་གི་མི་འདུག་ད། ད་གཉིས་པ་ལ་ཟེར་དེ་ཚོ་རང་ལུགས་བཞག་པ་དེ་རེད། ད་འོ་ན་རང་ལུགས་ལ། ཨ་ནི་ད་དེ་ལ་ལྟོས་བྱུང་གི་འབྲེལ་བ་ངེས་བྱེད། རྒྱུ་འབྲས་སུ་ངེས་བྱེད་དེ་ཡིན་ན་ནི་ག་འདྲ་རེད་ལབ་དུས་དེ་ལ་ཡང་གཉིས་བཤད་ཀྱི་འདུག་གཉིས་པ་ལ། སྔོན་མཐའ་མ་ངེས་པའི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ་དང་། ཕྱི་མཐའ་མ་ངེས་པའི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ། ད་སྔོན་མཐའ་མ་ངེས་ཀྱང་ཟེར། སྔོན་མཐའ་ལ་དེ་སྐབས་སུ་འབྲས་བུ་གི་སྔོན་ལ་རེད་བ། འབྲས་བུ་གི་སྔོན་དུ་རྒྱུ་ག་རེ་བྱུང་ཡོད་མེད་གང་ཡང་མ་མཐོང་པ་ཡིན་ན་ཡང་། ཨ་ནི། རྒྱུ་འབྲས་སུ་ངེས་པར་བྱེད་ཡ་ཅིག་ཡོད་རེད། ད་ག་ནང་བཞིན་ཕྱི་མཐའ་ལ་ནི། ཕྱིས་སུ་འབྲས་བུ་ག་རེ། འབྲས་བུ་གི་རྗེས་ལ་ག་རེ་བྱུང་ཡོད་མེད་མ་ཤེས་པ་ཡིན་ན་ཡང་། ཨ་ནི་འདི་གཉིས་ཀྱི་ཨ་ནི་མེ་དང་དུ་བ་གཉིས་ཀྱི་བར་ལ་ཡ། རྒྱུ་འབྲས་ངེས་ཡ་དེ་འདྲ་ཡོད་རེད། དེ་འདྲ་གི་ཚུལ་རྣམ་པ་གཉིས་ལས་དང་པོ་ནི། ད་སྔོན་མཐའ་མ་ངེས་ནས། རྒྱུ་འབྲས་ངེས་པར་བྱེད་པའི་ཚུལ་དེ་རེད། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་དུ་འགྲོ་དགོས་རེད་བ་དང་པོ། ད་དང་པོ་འབྲས་བུ་དུ་བ་སྐྱེ་བ་མཐོང་ཟེར། དང་པོ་འབྲས་བུ་དུ་བ་སྐྱེ་བ། སྐད་ཅིག་དང་པོ་ལ་འབྲས་བུ་དུ་བ་སྐྱེ་བ་དེ་མཐོང་། དེ་ནས་སྐྱེད་བྱེད་ཀྱི་རྒྱུ་མ་མཐོང་། དེ་ནས་སྐྱེས་པའི་གི་འབྲས་བུ་མ་མཐོང་བས་གཞན་སེལ་གྱི་བློ་ཡིས་ངེས་པར་བྱེད་ཟེར་ལ། འདི་སྐབས་སུ་འདི་གི་སྔོན་མཐའ་ངེས་ཡོད་མ་རེད། ག་རེ་ཟེར་ན་ནི། དང་པོ་ནས་ཁོ་རང་འབྲས་བུ་དུ་བ་མཐོང་རེད། དེ་ནས་མེ་མ་མཐོང་རེད། དེ་ནས་དུ་བ་མ་མཐོང་བ་ཆགས་པ་རེད་བ། དེ་འདྲ་ཙམ་མ་ལ། འབྲས་བུ་དུ་བ་གི་སྔོན་ལ། རྒྱུ་ག་རེ་ཡིན་མིན་དང་གང་ཡང་ག་རེ་བྱུང་ཡོད་མེད་ལ་སོགས་པ་གང་ཡང་མ་ངེས་པ་རེད། དེ་བྱས་ནས་སྔོན་མཐའ་མ་ངེས་པ་གསུངས་འདུག་བ། སྔོན་མཐའ་མ་ངེས་པ་གསུངས། འབྲས་བུ་གི་སྔོན་ལ་ཨ་ནི་ཆོས་ག་རེ་བྱུང་ཡོད་མེད་ཧ་མ་གོ་ན་ཡང་། ཨ་ནི་དུ་བ་དང་མེ་ལྟ་བུ་གཉིས་ཀྱི་བར་ལ་ཨ་ནི་རྒྱུ་འབྲས་ངེས་པར་བྱེད་པའི་གི་ཚུལ། ཕྱི་མཐའ་ལ་དེ་སྐབས་སུ་འབྲས་བུ་དུ་བའི་གི་རྗེས་སུ། ཨ་ནི་ག་རེ་བྱུང་བ་ཡིན་མིན་ཧ་མ་གོ་བ་ཡིན་ན་ཡང་། ཨ་ནི་དུ་བ་དང་མེ་གཉིས་ཀྱི་བར་ལ་རྒྱུ་འབྲས་ཡིན་པ་ངེས་པར་བྱེད་པའི་གི་ཚུལ། འོ་དེ་ལྟ་བུའི་གི་རྣམ་པ་གཉིས་ཡོད་རེད། ཨ་ནི་དང་པོ་སྔོན་མཐའ་མ་ངེས་ན་ཡང་མེ་དང་དུ་བ་གཉིས་ཀྱི་བར་ལ་རྒྱུ་འབྲས་ངེས་མཁན་གྱི་ཚད་མ་དེ་སུ་རེད་ཟེར་ན། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་རེད་རེད་བ། དང་པོ་དུ་བ་མཐོང་། དེ་ནས་དེ་གི་རྒྱུ་མེ་མ་མཐོང་། དེ་ནས་འབྲས་བུ་དུ་བ་མ་མཐོང་དུས། ཨ་ནི་འདིའི་སྔོན་ལ་གང་ཡང་མཐོང་ཡོད་མ་རེད། དུ་བ་མཐོང་བའི་གི་སྔོན་ལ་གང་ཡང་མ་མཐོང་དུས། བྱས་ཙང་སྔོན་མཐའ་མ་ངེས་ན་ཡང་། དུ་བ་དང་མེ་གཉིས་ཀྱི་བར་ལ་རྒྱུ་འབྲས་ཡིན་པ་ཞིག་ངེས་ཐུབ་ཀྱི་འདུག་བ། སྔོན་མཐའ་མ་ངེས་པའི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ། ཨ་ནི་ཕྱི་མཐའ་མ་ངེས་པའི་གི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ་ལབ་དུས་འདི་རེད་བ་ད། དམིགས་པ་སྔོན་དུ་འགྲོ། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་གོ་དགོས་རེད་བ། ད་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ། དང་པོ། སྐད་ཅིག་དང་པོ་ལ་མེ་དང་དུ་བ་གཉིས་ཀ་མ་དམིགས་རེད་བ། ས་ཕྱོགས་དག་པ་ལ་མེ་དང་དུ་བ་གཉིས་ཀ་མ་དམིགས། དེ་ནས་སྐད་ཅིག་གི་རྒྱུ་མེ་མཐོང་། དེ་ནས་འབྲས་བུ་དུ་བ་མཐོང་། འོ་ན་འབྲས་བུ་དུ་བའི་གི་རྗེས་སུ་ག་རེ་འབྱུང་ཡོད་མེད་ཧ་གོ་གི་མ་རེད་བ། དེ་གི་འོ་ཕྱི་མཐའ་མ་ངེས་པ་རེད་བ། འབྲས་བུ་དུ་བའི་རྗེས་སུ་ཨ་ནི་ག་རེ་འབྱུང་ཡོད་མེད་ཧ་མ་གོ་བ་ཡིན་དུས་ཨ་ནི་ཕྱི་མཐའ་མ་ངེས་པ་ཡིན་པ་ཡིན་ན་ཡང་། དེའི་བར་ལ་མེ་དང་དུ་བ་གཉིས་ཀྱི་བར་འབྲེལ་བ་ངེས་ཀྱི་རེད། རེད་བ། ཕྱི་མཐའ་མ་ངེས་པའི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ། མ་དམིགས་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་ནས། འོ་དེ་ཟེར་འགྲོ་གི་རེད། དེ་གསུངས་འདུག་ཕྱི་མ་ནི། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཁྱད་པར་ཅན་ཟེར། ཕྱི་མ་ནི་ཟེར་དུས་སྐབས་སུ་ཕྱི་མཐའ་མ་ངེས་པའི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ་ཕྱི་མ་ནི། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཁྱད་པར་ཅན་དེ་རེད། དང་པོ་ད་ཕྲུགས་གསུམ་དེ་གསུང་གི་འདུག་དེ་ནས་མ་དང་པོ་སྐད་ཅིག་དང་པོ། ས་ཕྱོགས་དག་པར་ཟེར་དུས་ཙམ་པ་ལ། ཨ་ནི་མེ་དང་གཉིས་ཀ་མེ་དུ་གཉིས་ཀ་མེད་པ་ལ་ཟེར་དགོས་རེད། ས་ཕྱོགས་དག་པ་ལབ་ན། མེ་དུ་གཉིས་ཀ་མེད་པའི་ས་ཆ་ལ། མེ་དང་དུ་བ་གཉིས་ཀ་སྣང་རུང་མ་དམིགས་པ་ལས། སྣང་རུང་མ་དམིགས་པ་ལས་ཟེར། སྣང་རུང་མ་དམིགས་པ་ལས་ལབ་དུས་སྐབས་སུ། མེ་དང་དུ་བ་གཉིས་ཀ་ཡོད་ན་སྣང་རུང་། སྣང་རུང་རེད། ཁོ་གཉིས་དུ་ཡོད་ན་སྣང་དགོས་རེད་དེ། ཡིན་ན་མ་མཐོང་བ་རེད་བ་ཟེར་རོ། མེ་དུ་གཉིས་ཀ་སྣང་རུང་མ་དམིགས། སྣང་རུང་རེད་བ། ཡིན་ན་ས་ཕྱོགས་དག་པ་ལ་ཁོ་མ་མཐོང་བ་རེད་བ། མེ་དུ་གཉིས་ཀ་སྣང་རུང་ཡིན་པ་གང་ཞིག་ལ་ཁྱོད་མ་དམིགས་པ་དེ་ལས། ཨ་ནི་དེའི་རྗེས་སུ་ལབ་དུས་ད་མེ་དུ་གཉིས་ཀ་སྣང་རུང་མ་དམིགས་པ་ལབ་དུས་སྐབས་སུ་ལ་ཚད་མ་ཕྲུགས་གཅིག་འགྲོ་གི་འདུག་བ། ས་ཕྱོགས་དག་པ་ལ་མེ་དུ་གཉིས་ཀ་མ་དམིགས་ཟེར་ཏེ་འགྲོ་གི་འདུག་བ། ཚད་མ་ཕྲུགས་གཅིག་དེ་ནས་མེ་མཐོང་བའི་རྗེས་སུ་ལབ་དུས་སྐབས་སུ་དེ་ནས་མེ་མཐོང་ཟེར་དེ་རེད་བ། ཨ་ནི་མེ་མཐོང་བའི་རྗེས་སུ་རྟོག་པས་མེ་གཞན་སེལ་བཟུང་ཟེར་དུས་ཙམ་པ་ལ་དེ་ལ་མངོན་སུམ་གསུམ་སླེབས་ཀྱི་ཡོད་རེད། མངོན་སུམ་གསུམ་གྱི་རྗེས་ལ་རྟོག་པ་གསུམ་སླེབས་ཀྱི་ཡོད་རེད་བ། མེ་མཐོང་བའི་རྗེས་སུ་དེ་གི་མེ་གཞན་སེལ་བཟུང་། འདི་ནང་ལ་མེ་གཅིག་འདུག་ཟེར་ནས་རྟོག་པ་དེ་གི་དེ་འདྲ་ཅིག་ངེས་པ་རེད་ས། མེ་གཞན་སེལ་བཟུང་། མེའི་དོན་སྤྱི་དེ་བཟུང་། དེ་ནས་དུ་བ་མཐོང་བའི་རྗེས་སུ། དེའི་རྗེས་སུ་དུ་བ་མཐོང་ཡོང་གི་རེད། དུ་བ་མཐོང་བའི་མངོན་སུམ་གྱིས་དྲངས་པའི་གི་རྟོག་པ་དེ་གིས་དུ་བའི་གི་གཞན་སེལ་དེ་བཟུང་གི་རེད། འོ་གཞན་སེལ་དེ་བཟུང་ནས། ད་ལྟ་དུ་བའི་གཞན་སེལ་མེའི་གཞན་སེལ་ལབ་དུས་སྐབས་སུ་མེའི་དོན་སྤྱི་རེད་བ། སྣང་མཐའ་གཅིག་ཏུ་འཁྲུལ་པའི་དེ་རེད་བ། ཨ་ནི་རྟོག་པ་ལ་སྣང་བའི་གི་མེ་དང་། དོན་རང་མཚན་གཉིས་པོ་གཅིག་ཏུ་འཁྲུལ་པའི་གི་སྒྲོ་བཏགས་དེ་ལ་མེའི་གཞན་སེལ། རྟོག་པ་ལ་སྣང་བའི་གི་དུ་བ་དང་དོན་རང་མཚན་གྱི་དུ་བ་གཉིས་པོ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་དེ་ལ་དུ་བའི་གཞན་སེལ། འདི་བཟུང་ནས། ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་མེད་ན་མི་འབྱུང་ཟེར། འོ་ད་ལྟ་མཐོང་བཞིན་པའི་གི་དུ་བ་དེ། སྐད་ཅིག་གཉིས་པའི་སྐབས་སུ་མཐོང་བའི་གི་མེ་དེ་མེད་པ་ཡིན་ན་ནི་དེ་འབྱུང་བའི་རེད་མི་ཤག་དེ་འབྱུང་བའི་རེད་མི་འདུག་ཟེར་ནས། འོ་མེ་དེ་མེད་ན་མི་འབྱུང་ཞེས་རྟོག་བཅས་ཀྱི་བློ་ཡིས་འབྲེལ་བ་ངེས་པར་བྱེད། དེ་ལྟར་བྱས་པའི་གི་རྟོག་པ་དང་བཅས་པའི་གི་བློ་ཡིས་ཟེར་བ། རྟོག་པ་དང་བཅས་པའི་གི་བློ་དེ་གིས་འབྲེལ་བ་དེ་ངེས་ཀྱི་རེད། ག་རེ་ཟེར་ན་དེ་གཉིས་ཀྱི་བར་ལ་རྒྱུ་འབྲས་དེ་རྟོག་པ་དང་བཅས་པའི་བློ་ཡིས་ངེས་དགོས་ཀྱི་འདུག་བ། འོ་རྒྱུ་འབྲས་ངེས་འགྲོ་དུས་དེ་གཉིས་ཀྱི་བར་ལ་ཡང་ཆོས་གཞན་མི་འདོར་བ། ཆོས་གང་ཞིག་ཆོས་གཞན་མི་འདོར་བ་འབྲེལ་བ་ཅིག་འདུག་ཟེར་ནས། འོ་དེ་བློ་དེ་གིས་ཧ་གོ་འགྲོ་གི་རེད། ངེས་པར་བྱེད་དོ། རྟོགས་འགྲོ་གི་རེད། འོ་འདུག་སེ་བྱས་ནས་རེད། འོ་དེ་འདྲ་ཙམ་པ་ལ་ང་རང་ཚོ་ལ་དམིགས་པ་སྔོན་དུ་འགྲོ་བ་ཕྲུགས་གསུམ་དང་མ་དམིགས་སྔོན་དུ་འགྲོ་བ་ཕྲུགས་གསུམ་གཉིས་ཀ་ཨ་ནི་ཡོད་པ་ཡིན་དུས་ཙམ་པ་ལ་སྔོན་མཐའ་མ་ངེས་པ་ཐལ་བའི་གི་སྐྱོན་ཟེར་ཡང་ཡོད་མ་རེད། ཕྱི་མཐའ་མ་ངེས་པ་ཐལ་བའི་གི་སྐྱོན་ཟེར་ཡང་ཡོད་མ་རེད་ང་ཚོ་ལ་རོ། འོ་འདུག་སེ་བྱས་ནས། དེ་ནས་གསུམ་པ་ནི། ད་དེའི་རྩོད་སྤོང་དེ་རེད། གསུམ་པ་ནི། ཕྲུགས་གསུམ་གང་རུང་གིས་ངེས་ན་འབྲས་རྟགས་ལས་ཟེར། ད་ང་ཚོ་གིས་ད་གིན་ཡང་གོང་ལ་འདི་གསུངས་པ་རེད་བ། རང་བཞིན་རྗེས་སུ་འགྲོ་ལྡོག་ལ། དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ། མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ། དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་གང་རུང་གིས་ཟེར་ནས་འདི་ཚིག་གཅིག་ལ་གང་རུང་གིས་ཟེར་ཚིག་གཅིག་གསུངས་སོང་ང་། གང་རུང་གིས་རྒྱུ་འབྲས་སུ་ངེས་པར་བྱེད་ནུས་ཟེར་ནས་གསུངས་ཡིན་པ། ད་འདི་ལ་སྐྱོན་བཏང་གི་འདུག་བ་འདི་ལ། ད་དཔལ་ལྡན་ཆོས་ཀྱི་གྲགས་པ་ཁྱོད་རང་གི་ལུགས་ལ། ད་དཔལ་ལྡན་ཆོས་གྲགས་པ་འདི། ས་སྐྱ་པཎྜི་ཏ་ཁྱོད་རང་གིས་གསུངས་པ་ལྟར་དུ་བྱས་ན། ཨ་ནི་མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་དང་དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ་གང་རུང་གིས་འབྲེལ་བ་དེ་ངེས་ཐུབ་ཀྱི་རེད་ཟེར་ནས་ཁྱོད་རང་གིས་འདོད་ཀྱི་འདུག་ཟེར། དེ་འདྲ་ཡིན་པ་ཡིན་ན། སློབ་དཔོན་ཆོས་གྲགས་ཀྱི་གཞུང་དང་འགལ་འགྲོ་གི་འདུག་ཟེར། རེད་བ། གང་རུང་གིས་ངེས་ཟེར་དེ་འདྲ་ཅིག་འདོད་ཀྱི་ཡོད་ན། སློབ་དཔོན་ཆོས་གྲགས་ཀྱི་གཞུང་དང་འགལ་འགྲོ་གི་འདུག་ཟེར། སློབ་དཔོན་ཆོས་གྲགས་ཀྱི་གཞུང་ཚད་མ་སྡེ་བདུན་ཡོད་པ་ལས་འགྲེལ་པ་བརྟག་པ་དང་འགལ་འགྲོ་གི་འདུག་ཟེར། ག་འདྲ་རེད་ཟེར། ག་འདྲ་སེ་འགལ་འགྲོ་གི་འདུག་ཟེར་ན་འགྲེལ་པ་བརྟག་པའི་གི་ནང་ལོགས་ལ་དེ་འདྲ་གསུངས་འདུག་ཟེར། འབྲས་རྟགས་ལས། གང་ཞིག་མཐོང་ན་མ་མཐོང་མཐོང་། དེ་མ་མཐོང་ན་མ་མཐོང་བ། འབྲས་བུ་ཡིན་པ་ཉིད་དུ་ནི། བརྟེན་པའི་སྐྱེ་བོ་མེད་ཀྱང་ཤེས། ཟེར་དེ་འདྲ་གསུང་གི་འདུག་འདི་གི་གཞུང་དང་ཁྱོད་རང་གི་གང་རུང་གིས་ངེས་ན་ཟེར་དང་འགལ་འགྲོ་གི་འདུག་ ག་རེ་ཟེར་ན། འབྲེལ་བས་བརྟགས་པའི་གི་ནང་ལོགས་ལ། འབྲེལ་བ་ངེས་བྱེད་ཀྱི་ཚད་མ་ལ་དམིགས་པ་སྔོན་དུ་འགྲོ་བ། ཨ་ནི་ལྡོག་པ་ཕྲུགས་གསུམ་དང་མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་གཉིས་ཀ་དགོས་རེད་ཟེར་ནས་གསུངས་འདུག་ཨ། གཉིས་ཀ་དགོས་གསུངས་འདུག་ཨ། ཁྱོད་རང་གིས་གང་རུང་གཅིག་གིས་ངེས་ཟེར་ལབ་ཀྱི་འདུག་ཨ། དེ་འདྲ་དེ་ཙམ་མ་ལ། སློབ་དཔོན་ཆོས་གྲགས་ཀྱི་གཞུང་འབྲེལ་བ་བརྟག་པ་དང་འགལ་འགྲོ་གི་འདུག་ཟེར། རེད་བ། འདི་གསུང་གི་ཡོད་རེད། ད་འདི་ལ། གང་ཞིག་མཐོང་ན་མ་མཐོང་མཐོང་ཟེར་དེ་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་རེད། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་རེད། དེ་མ་མཐོང་ན་མ་མཐོང་བ་ཟེར་དེ་གི་ཨ་ནི་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་རེད། འོ། ད་དེ་གང་ཞིག་མཐོང་ན་མ་མཐོང་མཐོང་ཟེར་དུ། མ་མཐོང་མཐོང་ཟེར། མ་མཐོང་ཟེར་དེ་སྔོན་ལ་ཁས་ལེན་དགོས་རེད་བ། མ་དམིགས་པ་སྔོན་དུ་འགྲོ་བ་ཡིན་ཙང་མ་མཐོང་ཟེར་དེ་གི་མེ་དུ་གཉིས་ཀ་མ་མཐོང་། དེ་ནི་མཐོང་ཟེར་དེ་གི་མེ་མཐོང་། དེ་ནི་མཐོང་ཟེར་དེ་གི་ཨ་ནི་ག་རེ། འབྲས་བུ་དུ་བ་མཐོང་། ཨ་ནི་མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་ཟེར་དེ་རེད་བ། གང་ཞིག་མཐོང་ན་མ་མཐོང་མཐོང་གསུངས་ཏེ་ཚིག་གསུམ་འདུག་ཨ། ཨ་ནི་མ་མཐོང་ཟེར་ཚིག་སྔོན་ལ་ཁས་ལེན་དགོས་རེད། མ་མཐོང་ཟེར་དེ། མེ་དང་འབྲས་བུ་གཉིས་ཀ་མ་མཐོང་། མཐོང་ཟེར་ནི་གཉིས་ཀ་དེ་ནི་གཉིས་པ་དེ། མཐོང་ཟེར་དེ། ཨ་ནི་མེ་མཐོང་བ། ཨ་ནི་གསུམ་པ་དེ་མཐོང་། ཨ་ནི་དུ་བ་མཐོང་བ་དེ་རེད་བ། འོ་དེ་ལ་ཨ་ནི་མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ་ཟེར། དེ་མ་མཐོང་ན་མ་མཐོང་བ་ཟེར་དེ། ད་དེ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་རེད། དང་པོ་དུ་བ་དེ་མཐོང་། དེ་ལ་དེ་སྐབས་སུ་འབྲས་བུ་དུ་བ་དེ་མཐོང་། དེ་ནི་མ་མཐོང་ན་ཟེར་དེ་གི་ག་རེ། རྒྱུ་མེ་མ་མཐོང་བ། ཡང་མ་མཐོང་བ་གཉིས་ཡོད་རོ། འབྲས་བུ་དུ་བ་མ་མཐོང་བ། འོ་ད་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ལ་མཐོང་བ་གཅིག་མ་མཐོང་བ་གཉིས། རོ། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ལ་མ་མཐོང་བ་གཅིག་མཐོང་བ་གཉིས་དགོས་རོ། འོ་བྱས་ཙང་དེ་འདྲ་ཙམ་པ་ལ་ཨ་ནི་གང་ཞིག་མཐོང་ན་མ་མཐོང་མཐོང་ཟེར་དེ་ལ་མཐོང་བ་གཉིས་མ་མཐོང་བ་གཅིག་འདུག་ཨ། དེ་མ་མཐོང་ན་མ་མཐོང་བ་ལ་ཡ་དེ་ལ་མ་མཐོང་བ་གཉིས་མཐོང་བ་གཅིག་འདུག་ཨ། བྱས་ཙང་ཨ་ནི་དམིགས་པ་སྔོན་དུ་འགྲོ་བའི་ལྡོག་པ་ཕྲུགས་གསུམ། མ་དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་ཕྲུགས་གསུམ། དེ་ཡོད་པ་ཡིན་ན་འབྲས་བུ་ཡིན་པ་ཉིད་དུ་ནི། དེ་ལྟ་བུ་གི་གཉིས་ཀྱིས་མེ་དང་དུ་བ་གཉིས་ཀྱི་བར་ལ་འབྲས་བུ་ཡིན་པ་ཉིད་དུ། དེ་གཉིས་ཀྱི་བར་ལ་འབྲས་བུ་ཡིན་པ། རྒྱུ་དང་འབྲས་བུ་ཡིན་པ་དེ་ནི་སྟོན་པའི་སྐྱེ་བོ་མེད་ཀྱང་ཞེས། དེ་གཉིས་ཀྱི་བར་ལ་འདི་འབྲས་བུ་རེད། དེ་རྒྱུ་རེད་ལབ་མཁན་གྱི་སྐྱེ་བོ་མེད་ན་ཡང་ཨ་ནི་རྒྱུ་འབྲས་ཡིན་པ་ཧ་གོ་འགྲོ་གི་རེད་ཟེར་ནས་གསུངས་འདུག་ཨ། སྟོན་པའི་སྐྱེ་བོ་མེད་ཀྱང་ཞེས། འོ་འདི་རྒྱུ་རེད་ད། འདི་འབྲས་བུ་རེད་ད་ཟེར་ངོ་སྤྲོད་བྱེད་མཁན་མེད་པ་ཡིན་ན་ཡང་འདི་རྒྱུ་ཡིན་པ་དང་འདི་འབྲས་བུ་ཡིན་པ་ཧ་གོ་ཐུབ་ཀྱི་རེད་ཟེར་ནས་འབྲེལ་བ་བརྟག་པ་གི་ནང་ལ་གསུངས་འདུག་ཨ། དེ་འདྲ་དུས་འབྲེལ་བ་བརྟག་པ་གི་ནང་ལོགས་ལ་འབྲེལ་བ་ངེས་བྱེད་ཀྱི་ཚད་མ་ལ་ཡ་ཕྲུགས་གསུམ་གཉིས་ཀ་དགོས་རེད་གསུངས་འདུག་ཁྱོད་རང་གིས་གང་རུང་གི་ངེས་ལབ་ཀྱི་འདུག་ད་འགྲིག་མ་སོང་ཟེར། འོ་ད་རྩོད་པ་བཏང་པ་རེད། འོ་ཞེས་གསུངས་པ་དང་འགལ་ལོ་ཞེ་ན། འདི་དང་འགལ་འགྲོ་གི་འདུག་ཟེར། ཁྱོད་རང་གིས་ལབ་པ་དང་སློབ་དཔོན་ཆོས་གྲགས་ཀྱི་གཞུང་དང་འགལ་འགྲོ་གི་འདུག་ཟེར། ཞེས་ལོ། སྐྱོན་མེད་དེ། སྐྱོན་ཡོད་མ་རེད། འབྲེལ་བ་བརྟག་པའི་གི་ནང་ལོགས་ལ་འདི་འདྲ་གསུངས་པ་དང་ངས་ཕྲུགས་གསུམ་གང་རུང་གི་རྒྱུ་འབྲས་སུ་ངེས་ཟེར་གཉིས་པོ་ལ་སྐྱོན་རྩ་བ་ནས་མེད། འོ་ན་སྐྱོན་ག་འདྲས་མེད་རེད་ཟེར་ན། ངེས་བྱེད་གཉིས་ཆར་གྱི་དབང་དུ་བྱས་པ་ཡིན་ཟེར་ལ། འདི་སྐབས་སུ་འབྲེལ་བ་བརྟག་པའི་གི་ནང་ལོགས་ལ་གཉིས་གསུངས་བཞག་པ་དེ། ཕྲུགས་གསུམ་གཉིས་ཀ་གསུངས་པ་འདི་རྒྱུ་འབྲས་སུ་ངེས་པར་བྱེད་པ་ལ་ཡིན་གཅིག་མིན་གཅིག་འདི་གཉིས་དགོས་རེད་ད་ཟེར་སྐད་ཆ་མ་རེད། འོ་ན་ག་རེ་རེད་ལབ་དུས། རྒྱུ་འབྲས་སུ་ངེས་པར་བྱེད་པ་ལ་ཕྲུགས་གཉིས་ཡོད་རེད་ད་ཟེར་ནས། གཉིས་ཀ་མཉམ་དུ་ངོ་སྤྲོད་བྱས་པ་རེད་མ་གཏོགས། རྒྱུ་འབྲས་ངེས་པར་བྱེད་པ་ལ་ཕྲུགས་གཉིས་ཀ་དགོས་རེད་ད་ཟེར་གྱི་དོན་དག་མ་རེད། འོ་རྒྱུ་འབྲས་ངེས་པར་བྱེད་པ་ལ་ཕྲུགས་གང་རུང་གིས་ངེས་ཐུབ་ཀྱི་རེད། རོ། ཡིན་ན་ཡང་འདི་ངེས་པར་བྱེད་པའི་གི་ཕྲུགས་ལ་གཉིས་ཐམ་པ་ཡོད་རེད་ཟེར་ནས་མཉམ་དུ་ངོ་སྤྲོད་བྱས་པ་རེད་མ་གཏོགས། འདི་གཉིས་ཀ་དགོས་པའི་གི་དོན་དག་མ་རེད། ངེས་བྱེད་གཉིས་ཆར་གྱི་དབང་དུ་བྱས་གསུངས་འདུག་ངེས་བྱེད་གཉིས་ཆར་གྱི་དབང་དུ་ལ་འདི་སྐབས་སུ། འདི་རྒྱུ་འབྲས་སུ་ངེས་པར་བྱེད་པ་ལ་ཕྲུགས་གཉིས་ཡོད་རེད་ད་ཟེར་ནས་དགོངས་པ། ཨ་ནི་གཉིས་ཀ་ཡོད་རེད་ད་ཟེར་ནས་མ་སྟོན་ཡག་གི་ཆེད་དུ་ལ་འོ་འདི་མཉམ་དུ་གསུངས་པ་རེད་མ་གཏོགས། རྒྱུ་འབྲས་སུ་ངེས་པར་བྱེད་པ་ལ་ཡིན་གཅིག་མིན་གཅིག་ཕྲུགས་གཉིས་ཀ་དགོས་རེད་ད་ཟེར་བའི་གི་ཆེད་དུ་ལ་གོང་ནས་གསུངས་པ་མ་རེད། ངེས་བྱེད་གཉིས་ཆར་དབང་དུ་བྱས་པའི་ཕྱིར་རོ། རྒྱུ་མཚན་དེས་ན་ད། དེས་ན་ལ་འདི་སྐབས་སུ་ད། ནི་གཞན་ལུགས་དགག་རང་ལུགས་བཞག་རང་ལུགས་ཀྱི་ཐོག་ལ་སྐྱོན་སྤོང་བྱས་པ་གཙང་མ་གཙང་ཆ་ཆགས་སོང་བ་རེད་བ་ད། ད་དེས་ན་རྒྱུ་མཚན་དེ་འདྲ་གི་ཕྱིར་ན། དེས་ན། རང་བཞིན་རྗེས་སུ་འགྲོ་ལྡོག་གི་དབང་དུ་བྱས་ན་ཕྲུགས་གསུམ་གང་རུང་གིས་ངེས་པར་བྱེད་ནུས། འོ་ད་གནས་སྐབས་རྗེས་སུ་འགྲོ་ལྡོག་དང་རང་བཞིན་རྗེས་སུ་འགྲོ་ལྡོག་གཉིས་ཡོད་པ་ལས། རང་བཞིན་རྗེས་སུ་འགྲོ་ལྡོག་གི་དབང་དུ་བཏང་པ་ཡིན་ན། ཕྲུགས་གསུམ་ཚད་མ་ཕྲུགས་གསུམ་ལ་གཉིས་ཡོད་པའི་ནང་ནས་གང་རུང་གིས་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ། དམིགས་པ་སྔོན་དུ་འགྲོ་བའི་གི་ལྡོག་པ་ཕྲུགས་གསུམ་ཡིན་ན་འདྲ། མ་དམིགས་པ་སྔོན་དུ་འགྲོ་བའི་གི་རྗེས་འགྲོ་ཕྲུགས་གསུམ་ཡིན་ན་ཡང་འདྲ་འདུག་དེ་གཉིས་གང་རུང་ཅིག་ཡོད་པ་ཡིན་ན་ནི་མེ་དང་དུ་བ་གཉིས་ཀྱི་ལྟ་བུ་ལ་རྒྱུ་འབྲས་སུ་ཏག་ཏག་ངེས་ཐུབ་ཀྱི་རེད། ངེས་པར་བྱེད་ནུས་ཏེ། རྒྱུ་ལ་བརྟེན་པའི་མཐའ་གསུམ་ཁེགས། འབྲས་བུའི་མཚན་ཉིད་རྗེས་སུ་འགྲོ་ལྡོག་གཉིས་སྒྲུབ་པའི་ཕྱིར། ཟེར་ད་ལྟ་འདིར་རྒྱུ་ལ་བརྟེན་པའི་མཐའ་གསུམ་ཟེར་ནས་མཐའ་གསུམ་ཡོད་རེད། ཨ་ནི་བརྟེན་ནས་མི་སྐྱེ་བ། གཞན་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཟེར་ནས་ཨ་ནི་མཐའ་གསུམ་ཟེར་མཐའ་གསུམ་དེ་ཡོད་རེད། རྒྱབ་ལོགས་ལ་གཟིགས་དང་། ཨ་ནི་རྗེས་སུ་འགྲོ་ལྡོག་གཉིས་སྒྲུབ་པའི་ཕྱིར་ཏེ། སྔར་མ་དམིགས་པའི་རྒྱུ་གཞན་ལས་སྐྱེ་བ་ཁེགས་ཤིང་ཟེར་མཐའ་གཅིག་རེད། འབྲས་བུའི་ལྡོག་པ་སྒྲུབ་ལ་སྔར་མེད་པ་དང་ཕྱིས་སྐྱེ་བ་མ་དམིགས་པ་གཉིས་ཀྱིས་བརྟེན་ནས་མི་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་ཁེགས་ཟེར་ནས་མཐའ་གསུམ་དེ་རེད་དེ། བརྟེན་མི་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཁེགས་པ། ཡ་གང་ལ་རྒྱུ་གཞན་ལས་སྐྱེ་བ་ཁེགས་པ་ཟེར་གསུམ་འདུག་ཨ། འོ་མཐའ་གསུམ་དེ་འདི་རེད། གཞན་ལས་སྐྱེ་བ། བརྟེན་ནས་མི་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཟེར་ཏེ། འོ་དེ་ལྟ་བུ་གི་མཐའ་གསུམ་ཁེགས་འགྲོ་གི་རེད། དེ་ནས་འབྲས་བུ་གི་མཚན་ཉིད་རྗེས་སུ་འགྲོ་བ་དང་ཚུར་ལྡོག་པ་གཉིས་ཡང་འགྲུབ་འགྲོ་གི་རེད། འབྲས་བུའི་མཚན་ཉིད་ལ་འབྲས་བུའི་ཁྱད་ཆོས་ཚུར་སྒྲུབ་པ་དང་ཚུར་རྗེས་སུ་འགྲོ་བ་དང་ཚུར་ལྡོག་པ་གཉིས་ཀ་ཡང་འགྲུབ་ཡོང་གི་རེད་ཟེར། འདི་རྗེས་འགྲོ་འཁྲུལ་གསུམ་གང་རུང་གིས། རྒྱུ་ལ་བརྟེན་པའི་མཐའ་གསུམ་ཁེགས། ད་རྒྱུ་ལ་བརྟེན་པའི་མཐའ་གསུམ་ལ་དེ་སྐབས་སུ་ད་གིན་ཞུས་པ་ནང་བཞིན་བརྟེན་ནས་མི་སྐྱེ་བའི་གི་མཐའ། ཨ་ནི་གཞན་ལས་སྐྱེ་བའི་མཐའ། རྒྱུ་མེད་ལས་སྐྱེ་བའི་གི་མཐའ། འོ་དེ་གསུམ་ཁེགས་འགྲོ་གི་རེད། འབྲས་བུའི་མཚན་ཉིད་རྗེས་སུ་འགྲོ་ལྡོག་སྒྲུབ་ལ་དེ་འབྲས་བུའི་མཚན་ཉིད་ལ་དེ་སྐབས་སུ་ད་ལྟ་འབྲས་བུའི་གི་ཁྱད་ཆོས་ལྟ་བུ་ཅིག་ད། དེའི་རྗེས་སུ་འགྲོ་ལྡོག་བྱེད་པ་ཟེར་གྱི་བ། རང་གི་དོན་གཞན་སྔ་མའི་འཕེན་དང་སྟོབས་ཀྱིས་དེའི་རྗེས་སུ་འགྲོ་ལྡོག་བྱེད་པ་ཟེར་གྱི་རོ། འོ་དེའི་རྗེས་སུ་འགྲོ་ལྡོག་བྱེད་པ་དེ་ཡང་འཁྲུལ་གསུམ་གང་རུང་གིས་སྒྲུབ་ཐུབ་ཀྱི་རེད། ད་དེ་ནས་མ་རེད། གསལ་པོ་འདི་ནས་མ་སྟོན་དགོས་རེད། རྗེས་སུ་འགྲོ་ལྡོག་གཉིས་སྒྲུབ་པའི་ཕྱིར། ད་མཐའ་གསུམ་ཁེགས་ཐང་། ཨ་ནི་འགྲོ་ལྡོག་འབྲས་བུ་གི་མཚན་ཉིད་རྗེས་སུ་འགྲོ་ལྡོག་གཉིས་སྒྲུབ་ཐང་། ད་གསལ་པོ་འདི་ནས་མ་གླེང་བར་དེ། སྔར་མ་དམིགས་པས་ཟེར། འདིར་ཚིག་ཏོག་ཙམ་ནོར་ཟེར་ན་འདྲ་འདུག་ཚིག་ཆད་ཟེར་ན་འདྲ་འདུག་ཨ་ནི་ཏོག་ཙམ་བདེ་པོ་མི་འདུག་ཨ། དེ་འདི་རེད་བ། འདི་གི་འདི་སྟོན་གྱི་ཡོད་རེད་བ། དམིགས་པ་འཁྲུལ་གསུམ། དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་འཁྲུལ་གསུམ་དུ་བསྟན་གྱི་ཡོད་རེད་བ། འདི་གི་སྔར་མ་དམིགས་པས་ཟེར་འདི་གི་སྔར་དམིགས་ཕྱིས་མ་དམིགས་པ་ཟེར་གོ་དགོས་རེད། ངོ་མ་བྱས་ན། ཨ་ནི་སྔར་དམིགས་ཕྱིས་མ་དམིགས་པ་ཟེར་ནས། གོ་བ་བླང་དུས་སྐབས་སུ་ངེས་པར་དུ་འདི་འདྲ་ཅིག་བླང་དགོས་རེད། སྔར་དམིགས་ལ་ཕྱིས་མ་དམིགས་པ་ཟེར། ད་ང་ཚོ་ཨ་ནི་དམིགས་པ་སྔོན་དུ་འགྲོ་བའི་འཁྲུལ་གསུམ་ཡིན་དགོས་དུས་ཙམ་པ་ལ་དང་པོ་དུ་བ་མཐོང་། དེ་ནས་རྒྱུ་མ་མཐོང་། དེ་ནས་འབྲས་བུ་མ་མཐོང་ཟེར་ནས་འགྲོ་དགོས་རེད་བ། དེ་ལ་ཙམ་པ་ལ་སྔར་མ་དམིགས་ཟེར་ན་ཁ་ཐུག་མ་དམིགས་པ་ཆགས་འགྲོ་གི་འདུག་དེ་ནི་མ་དམིགས་པ་སྔོན་དུ་འགྲོ་བ་འདྲ་བོ་ཆགས་འགྲོ་གི་འདུག་ཡིན་ན་ཡང་དེ་མ་དམིགས་པ་སྔོན་དུ་འགྲོ་བ་མ་རེད། དེ་དམིགས་པ་སྔོན་དུ་འགྲོ་བ་དེ་རེད། དམིགས་པ་སྔོན་དུ་འགྲོ་བའི་རྗེས་འགྲོ་འཁྲུལ་གསུམ་ཡིན་དུས་ཙམ་པ་ལ། སྔར་དམིགས་ཕྱིས་མ་དམིགས་ཟེར་ནས་འོ་འདུག་ཟེར་ནས་སྔར་དམིགས་ལ་དེ་འབྲས་བུ་དུ་བ་མཐོང་། ཕྱིས་མ་དམིགས་ལ་དེ་དེའི་རྗེས་སུ་ཨ་ནི་ག་རེ་མ་མཐོང་བ་རེད། མེ་མ་མཐོང་བ། དེ་ནི་དུ་བ་མ་མཐོང་བ། འོ་དེའི་མ་དམིགས་པས་རྒྱུ་གཞན་ལས་སྐྱེ་བ་ཁེགས་ལ་དེ་སྐབས་སུ་ཨ་ནི། དང་པོ་དུ་བ་དེ་མཐོང་བ་རེད་བ། འབྲས་བུ་དུ་བ་དེ་མཐོང་། དེའི་རྗེས་སུ་མེ་མ་མཐོང་། དེའི་རྗེས་སུ་འབྲས་བུ་དུ་བ་དེ་མ་མཐོང་དུས། འོ་མེ་དེ་མེད་ན། འབྲས་བུ་དུ་བ་དེ་མི་འདུག་ཨ་ཟེར་ངེས་འགྲོ་གི་འདུག་ཨ། དེའི་སྐབས་ལ་འབྲས་བུ་དུ་བ་དེ་རྒྱུ་གཞན་མེ་མ་ཡིན་པ་ལས་སྐྱེ་བ་དེ་ཏག་ཏག་བཀག་ཐུབ་ཀྱི་འདུག་ཨ། འོ་ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་མེད་ན་འབྱུང་ངེས་རེད་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་སྔར་གྱི་མེ་དེ་ཡོད་ན། ད་ལྟ་གི་དུ་བ་དེ་འབྱུང་ངེས་རེད་ཤག་ལ་དེ་སྐབས་སུ་དུ་བ་དེ་མེ་ལ་བརྟེན་ནས་འབྱུང་བ་ཡིན་པ། མེ་མ་ཡིན་པ་གཞན་ལས་སྐྱེ་བ་ཡིན་པ་ཏག་ཏག་ཁེགས་འགྲོ་གི་འདུག་བ། ཁེགས་འགྲོ་གི་འདུག་བ། བྱས་ན་རྒྱུ་གཞན་ལས་སྐྱེ་བ་ཁེགས་ཟེར་འོ་དེ་རེད་བ། རྒྱུ་གཞན་ལས་སྐྱེ་བ་ཁེགས་སྟངས་དེ། མཐའ་རྒྱུ་གཞན་ལས་སྐྱེ་བ་ཁེགས་སྟངས་དེ་འདྲ་རེད། རེད་བ། དང་པོ་དུ་བ་མཐོང་། དེ་ནས་མེ་མ་མཐོང་། དེ་ནས་འབྲས་བུ་མ་མཐོང་དུས། འོ་མེ་དེ་མེད་ན་དུ་བ་དེ་མེད་པ་རེད་ཤག་ཟེར་དུས་ཙམ་པ་ལ་ད་ག་རང་དུ་བ་དེ་མེ་ལ་བརྟེན་ནས་འབྱུང་བ་ཡིན་པ། མེ་མ་ཡིན་པ་ཆོས་གཞན་ལས་བརྟེན་ནས་མ་བྱུང་བ་ཡིན་པ་ཡང་ཏག་ཏག་ཧ་གོ་འགྲོ་གི་འདུག་བ། ཧ་གོ་འགྲོ་དུས་རྒྱུ་གཞན་ལས་སྐྱེ་བ་ཁེགས། འོ་འདུག་སེ་བྱས་ནས། དེ་ཡིས་འབྲས་བུ་ལྡོག་པ་སྒྲུབ་ལ། ད་འབྲས་བུའི་ཚུལ་ནི་རྗེས་སུ་འགྲོ་བ་དང་ཚུར་ལྡོག་པ་གཉིས་ཡོད་པའི་ནང་ནས་འདི་འབྲས་བུ་ལྡོག་པ་ཡང་སྒྲུབ་ཡོང་གི་རེད། འདི་འབྲས་བུ་ལྡོག་པ་དེ་ག་རེ་རེད། ཨ་ནི་དང་པོ། ཨ་ནི། དུ་བ་མཐོང་། དེ་ནས་མེ་མ་མཐོང་། དེ་ནས་འབྲས་བུ་དུ་བ་མ་མཐོང་དུས། འོ། མེ་དེ་མེད་ན་འབྲས་བུ་དུ་བ་མཐོང་གི་མི་འདུག་ཨ་ཟེར་ནས། མེ་མེད་ན། འབྲས་བུ་མེད་པ་རོ། རྒྱུ་མེ་མེད་ན། འབྲས་བུ་དུ་བ་མེད་པ་ཟེར་ནས་འབྲས་བུའི་ལྡོག་པ་ཏག་ཏག་སྒྲུབ་ཀྱི་འདུག་ཨ། འོ་འབྲས་བུའི་ལྡོག་པ་སྒྲུབ་ལ། རྗེས་འགྲོ་གཉིས་ནང་ནས་ལྡོག་པ་དེ་སྒྲུབ་ལ། ད་སྔར་མེད་པ་དང་དེ་ལ་ཤད་ཅིག་ཡོད་ན་ཡག་པོ་རེད། འབྲས་བུ་ལྡོག་པ་སྒྲུབ་ལ་ཟེར་ཡ་དེ་གི་ཏག་ཏག་ཤད་ཅིག་བརྒྱབ། ག་རེ་ཟེར་ན་འདི་གཉིས་ལ་དོན་ཚན་གཅིག་རྫོགས་འགྲོ་གི་ཡོད་རོགས་ཁོ། སྒྲུབ་ལ། དེ་ནས་སྔར་མེད་པ་དང་ཕྱིས་སྐྱེ་བ་དམིགས་པ་གཉིས་ཟེར། འོ་འདི་ལ་ཚིག་ཏག་ཏག་འདུག་བ། འཁྲུག་མི་འདུག་བ། དེ་སྔར་མེད་པ་དང་ཕྱིས་སྐྱེ་བ་དམིགས་པ་གཉིས་ཟེར་དུས་སྔར་མེད་པ་ལ་དེ་སྐབས་སུ། ས་ཕྱོགས་དག་པ་ལ་མེ་དུ་གཉིས་ཀ་མེད་པ་ཟེར། ད་གིན་ཕ་ལ་ས་ཕྱོགས་དག་པར་མེ་དུ་གཉིས་ཀ་མ་དམིགས་ཟེར་གསུངས་སོང་བ་ཚིག་འོ་ནི་མེ་དུ་གཉིས་ཀ་མ་དམིགས་ཟེར་དེ་མེད་པའི་གི་དོན་དག་རེད་བ་ཁོ། སྔར་མེད་པ་དང་ལ་དེ་སྐབས་སུ་ས་ཕྱོགས་དག་པ་ལ་མེ་དུ་གཉིས་ཀ་མ་དམིགས། མ་དམིགས་པ་སྔོན་དུ་འགྲོ་བ། ཨ་ནི་ད་བཤད་ཀྱི་འདུག་མ་དམིགས་སྔོན་དུ་འགྲོ་ཕྲུགས་གསུམ་དུ་བཤད་ཀྱི་འདུག་སྔར་མ་དམིགས་པ་དང་ལ་དེ་མེད་དུ་གཉིས་ཀ་མ་དམིགས། ཕྱིས་སྐྱེ་བ་དམིགས་པ་གཉིས་ཟེར་གྱི་འདུག་ད་ཕྱིས་སྐྱེ་བ་དམིགས་པ་གཉིས་ལ་དེ་སྐབས་སུ་དེ་ནི་མེ་མཐོང་། དེ་ནི་འབྲས་བུ་དུ་བ་མཐོང་བ་དེ་རེད་བ། ཕྱིས་སྐྱེ་བ་དམིགས་པ་གཉིས། རྒྱུ་མཐོང་། དེ་ནི་འབྲས་བུ་དུ་བ་མཐོང་། འོ་དམིགས་པ་གཉིས་ཀྱིས་གཏན་ནས་མི་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་ཁེགས། འདི་གཉིས་ཀྱིས་འདི་གིས་ཨ་ནི་མ་དམིགས་སྔོན་དུ་འགྲོ་བའི་ཕྲུགས་གསུམ་གྱིས་ག་རེ་ཁེགས་ཐུབ་ཀྱི་རེད་ཟེར་ན། རྒྱུ་ལས་གཏན་ནས་མི་སྐྱེ་བ་གཅིག་དང་། ཨ་ནི་རྒྱུ་མེད་ལས་སྐྱེ་བ་གི་མཐའ་གཉིས་ཁེགས་ཐུབ་ཀྱི་རེད། ཁོ་གིས་རྒྱུ་མེད་ལས་སྐྱེ་བ་ཁེགས་ཐུབ་ཀྱི་རེད། ག་འདྲ་རེད་ཟེར་ན་གཏན་མི་སྐྱེ་བ་ལ་དེ་ག་རྒྱུ་ལས་གཏན་ནས་མི་སྐྱེ་བ་དེ་ཁེགས་ཐུབ་ཀྱི་རེད། ག་འདྲ་རེད་དེ། དང་པོ་མེད་དུ་གཉིས་ཀ་མ་མཐོང་། དེ་ནི་རྒྱུ་མཐོང་། དེ་ནི་འབྲས་བུ་དུ་བ་མཐོང་དུས་འོ་ད་ལྟ་གི་འབྲས་བུ་འདི་སྔར་གྱི་མེ་དེ་ལ་བརྟེན་ནས་བྱུང་བ་རེད་ཤག་ཟེར་ན་ཧ་གོ་འགྲོ་དུས་ཨ་ནི། རྒྱུ་ལས་གཏན་ནས་མི་སྐྱེ་བ་དེ་ཏག་ཏག་བཀག་ཐུབ་ཀྱི་འདུག་བ། གཏན་ནས་མི་སྐྱེ་བ་རྩ་བ་ནས་མ་སྐྱེ་བ་ཡིན་པ་དེ་བཀག་ཐུབ་ཀྱི་འདུག་བ། ནི་རྒྱུ་མེད་ལས་སྐྱེ་བ་ཡང་ལ་དེ་སྐབས་སུ་འོ་ད་ལྟ་གི་དུ་བ་འདི་རྒྱུ་མེད་པ་ལ་བརྟེན་ནས་སྐྱེ་བ་རེད་ཤག་ཟེར་ཡ་དེ་ཡང་བཀག་འགྲོ་གི་འདུག་བ། ག་རེ་ཟེར་ན། ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་མེད་ན་འབྱུང་བའི་རེད་མི་འདུག་དེ་འདྲ་ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་ལ་བརྟེན་ནས་འབྱུང་བ་རེད་ཤག་ཟེར་ཧ་གོ་འགྲོ་དུས། བྱས་ཙང་རྒྱུ་མེད་པ་ལས་སྐྱེ་བ་ཡིན་པ་ཡང་བཀག་འགྲོ་གི་འདུག་བ། རྒྱུ་ལས་གཏན་ནས་མི་སྐྱེ་བ་ཡིན་པ་ཡང་བཀག་འགྲོ་གི་འདུག་བ། བྱས་ཙང་འོ་གཏན་ནས་མི་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་ཁེགས། དེ་གི་བཀག་འགྲོ་གི་རེད། ཁེགས་ཤིང་། དེ་ནས་འབྲས་བུ་གི་རྗེས་འགྲོ་གཉིས་ནང་ནས་རྗེས་འགྲོ་ལྡོག་པ་གཉིས་ཡོད་པའི་ནང་ནས་འབྲས་བུའི་རྗེས་སུ་འགྲོ་ཡང་འགྲུབ། དེའི་སྐབས་སུ་འབྲས་བུ་གི་རྗེས་སུ་འགྲོ་ཡང་འགྲུབ་ཀྱི་རེད། གང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ཡང་འགྲུབ་འགྲོ་གི་རེད་ཟེར་བ། འབྲས་བུ་ལ་རྗེས་འགྲོ་ལྡོག་པ་གཉིས་ཡོད་པའི་ནང་ནས་ཨ་ནི་གང་དུ་བ་ཡོད་ན་མེ་ཡོད་པའི་གི་ཁྱབ་པ་རྗེས་སུ་འགྲོ་བ་ཡང་འགྲུབ་འགྲོ་གི་རེད། འོ་འདུག་སེ་བྱས་ནས་ད་དེ་འདྲ་ཡོད་དུས་ཙམ་པ་ལ་དམིགས་པ་སྔོན་དུ་དེ། རང་བཞིན་རྗེས་སུ་འགྲོ་ལྡོག་གི་དབང་དུ་བྱས་ན་ཕྲུགས་གསུམ་གང་རུང་གིས་ཨ་ནི་ངེས་པར་བྱེད་ཐུབ་ཀྱི་རེད། ངེས་པར་བྱེད་སྟངས་དེ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་རང་ལུགས་ལ་ཨ་ནི་དེ་ལ་ལྟོས་བྱུང་གི་འབྲེལ་པ་ངེས་བྱེད་ཀྱི་ཚད་མ་ལ་ཚད་མ་ཕྲུགས་གསུམ་རེད་བ། ཨ་ནི་ཕྲུགས་གསུམ་ཡོད་རེད། དམིགས་པ་སྔོན་དུ་འགྲོ་བ་ཕྲུགས་གསུམ། མ་དམིགས་སྔོན་དུ་འགྲོ་བ་ཕྲུགས་གསུམ། འདི་གང་རུང་གིས་རྒྱུ་འབྲས་ངེས་ཐུབ་ཀྱི་རེད། དེ་ལ་ལྟོས་བྱུང་གི་འབྲེལ་བ་དེ་ངེས་ཐུབ་ཀྱི་རེད། འདུག་སེ་བྱས་ནས་རེད། དེ་ནས་ཡང་འདི་ལ་ད་དེ་ལ་ལྟོས་བྱུང་འབྲེལ་པ་ངེས་བྱེད་ལ། ཨ་ནི་གོང་དུ་བདག་གཅིག་གི་འབྲེལ་བ་ངེས་བྱེད་བཤད་པའི་སྐབས་སུ་སྦྱོར་ངག་སྒྲུབ་ངག་སྒྲུབ་ངག་བཀོད་ནས་སྒྲུབ་པ་རེད་བ། བདེན་གྲུབ་ཀྱི་འབྲེལ་བ་དང་ཐ་སྙད་སྒྲུབ་པའི་གི་གཏན་ཚིགས་ཨ་ནི་གཉིས་གཉིས་ད་ག་རེ་ཟ། ཐ་སྙད་སྒྲུབ་པའི་གཏན་ཚིགས་ལ་ཡང་སྦྱོར་ངག་བཀོད། ཐ་སྙད་སྒྲུབ་པའི་འབྲེལ་བ་སྒྲུབ་པའི་སྐབས་སུ་ཡང་སྦྱོར་ངག་བཀོད། ཨ་ནི་དོན་སྒྲུབ་ཀྱི་འབྲེལ་བ་སྒྲུབ་པའི་སྐབས་སུ་ཡང་སྦྱོར་ངག་བཀོད་ནས་སྒྲུབ་པ་རེད་བ། ཡིན་ནའི་ད་ལྟ་དེ་ལ་ལྟོས་བྱུང་གི་འབྲེལ་བ་སྒྲུབ་པའི་ངེས་བྱེད་བཤད་པའི་སྐབས་སུ་སྦྱོར་ངག་བཀོད་ཀྱི་མི་འདུག་སྒྲུབ་ངག་བཀོད་ཀྱི་མི་འདུག་བ། ད་འདི་ལ་སྦྱོར་ངག་བཀོད་ནས་སྒྲུབ་ཡ་ཡོད་མ་རེད་པས་ཟེར་ན། སྦྱོར་ངག་བཀོད་ནས་སྒྲུབ་ཡ་ཡོད་རེད། ཡིན་ན་ཡང་མཐོང་རུང་གི་ཡུལ་ན་གནས་པའི་གི་མངོན་སུམ་ཚད་མ་གི་མཐོང་རུང་གི་ཡུལ་ན་གནས་པའི་གི་མེ་དང་དུ་བ་ལྟ་བུ་ལ་ཕྲུགས་གསུམ་གྱི་འབྲེལ་བ་ངེས་ན་ལས་སླ་བ་ཡོད་རེད། ཁོ་གིས་ཕྲུགས་གསུམ་གྱི་ངེས་ན་རྒྱུ་འབྲས་སུ་ངེས་ཡ་ལ་ལས་སླ་བ་ཡོད་རེད། འདི་འདྲ་ཡིན་པ་ལ་བརྟེན་ནས་ཨ་ནི་ག་རེ། སྦྱོར་ངག་མ་བཀོད་པ་ཕྲུགས་གསུམ་གྱི་སྒོ་ནས་ངེས་པའི་སྐོར་འདི་གསུངས་པ་ཡིན། རེད་བ། སྦྱོར་ངག་བཀོད་ནས་ངེས་ཡོད་དམ་མེད་ཟེར་ན་ཡོད། ཡིན་ན་ཡང་ཨ་ནི་མཐོང་རུང་གི་ཡུལ་ན་གནས་པའི་གི་མེ་དུ་ལྟ་བུ་དེ། ཕྲུགས་གསུམ་གྱི་ངེས་ན་ལས་སླ་བ་ཡོད་པ་ཡིན་ཙང་ཨ་ནི་ད་ཕྲུགས་གསུམ་གྱི་མ་བཤད་བཞག་པ་ཡིན། སྦྱོར་ངག་གི་བཀོད་ནས་གྲུབ་པ་མེད་པ་མ་རེད། འོ་འདི་བཞིན་གསུངས་ཡོད་དོ། རྒྱུ་མེད་ལ་སྐྱེ་བ་ཁེགས་ཤིང་འབྲས་བུའི་རྗེས་འགྲོ་གྲུབ་པའི་ཕྱིར་རོ། ད་མ་བཏང་ཞོ་མ་རེད། ད་མཇུག་བསྡུ་བཞག་དེ་རེད། ཡ། གཉིས་པ་མཚན་གཞི་ངོས་བཟུང་བ་ནི། ད་དེ་ང་ཚོ་ཡ་སྒང་ལ་མཚན་ཉིད་གྲུབ་པ་མཚན་གཞི་ངོས་བཟུང་བ་དེ་དག་གང་གིས་ངེས་པའི་ཚུལ་ཟེར་ནས་ས་བཅད་གསུམ་ཡོད་པ་ལས་ད་གཉིས་པ་ནི་མཚན་གཞི་ངོས་བཟུང་བ། ད་ལས་སླ་པོ་རེད། འབྲེལ་བའི་མཚན་གཞི། འབྲེལ་བའི་མཚན་གཞི་ཟེར་དེ་ངོས་བཟུང་བ། ཁ་ཅིག་ད་འབྲེལ་བའི་མཚན་གཞི་ངོས་བཟུང་སྟངས་དེ་ལ་ཡང་རང་ལུགས་དང་ཁ་ཅིག་གཉིས་ཡོད་པའི་ནང་ནས། དང་པོ་གཞན་ལུགས་འདི་རེད། འབྲེལ་པ་དོན་རང་མཚན་གྱི་རྫས་སུ་འདོད་པ་མི་འཐད་དེ། འབྲེལ་བའི་གི་མཚན་གཞི་འདི་དོན་རང་མཚན་གྱི་རྫས་སུ་འདོད་ཀྱི་འདུག་ས། འབྲེལ་བའི་མཚན་གཞི། འབྲེལ་པ་ལབ་ན་འབྲེལ་བའི་མཚན་གཞི་དོན་རང་མཚན་གྱི་རྫས་སུ། རྫས་ལབ་ན་ཕྱི་དོན་ལྔ་པོ་དེ་རེད། གཟུགས་སྒྲ་དྲི་རོ་རེག་བྱ་དེ་རེད། རྫས་སུ་འདོད་པ་མི་འཐད། དོན་རང་མཚན་གྱི་སྟེང་དུ་འདོད་པ་དེ་མི་འཐད་དེ། དོན་རང་མཚན་ཕན་ཚུན་རྗེས་འགྲོ་མེད། དོན་རང་མཚན་ལ་ད་དོན་རང་མཚན་ལ་དེ་སྐབས་སུ་ད་ལྟ་རེད་པ། ཕྱི་དོན་ལྔ་པོ་དེ། དོན་རང་མཚན་ཕན་ཚུན་རྗེས་སུ་འགྲོ་བ་ཡོད་མ་རེད། ག་རེ་བྱས་ནས་དོན་རང་མཚན་ཡུལ་དུས་མ་འདྲེས་པ་སོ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 ་གནས་པ་ཡིན་ཙང་ཕན་ཚུན་རྗེས་སུ་འགྲོ་ཡ་ཡོད་མ་རེད། རེད། ཕན་ཚུན་རྗེས་སུ་མེད་པའི་ཕྱིར་རོ། གཅིག་རེད། ཡང་འགའ་ཞིག་གིས་ཡང་ཁ་ཅིག་གིས། འབྲེལ་བའི་གི་མཚན་གཞི་འདི་སྒྲ་དོན་ཁོ་ན་ལ་འདོད་པ་མི་འཐད། སྒྲ་དོན་ལབ་ན་དོན་སྤྱི། རེད་བ། དོན་སྤྱི། ཡང་ན་རྟོག་པ་ལ་སྣང་ཙམ། འདི་ཁོ་ན་ལ་འདོད་པ་ཡང་མི་འཐད། སྒྲ་དོན་རྐྱང་པ། ད་དེ་སྒྲ་དོན་རྐྱང་པ་དེ་ཡང་། སྒྲ་དོན། དོན་སྤྱི་གཞན་སེལ་རྐྱང་པ་ཁོ་ན་གི་སྟེང་དུ་འབྲེལ་བའི་མཚན་གཞི་འདོད་པ་ཡང་མི་འཐད་དེ། སྒྲ་དོན་དངོས་མེད་ལ་འབྲེལ་བ་བྱེད་པའི་རང་མཚན་གོ་བར་མི་ནུས། ད་འདི་གི་དེ་ཁ་སང་ཁ་ཉིན་གྱི་རིགས་པ་དེ་ཁ་སྤོ་ཡོད་རེད། གོང་ལ་ང་ཚོ་བརྡ་བརྟག་པའི་སྐབས་སུ། རེད་བ། བརྗོད་བྱ་རྗོད་བྱེད་བརྟག་པ་བཤད་པའི་སྐབས་སུ། རང་ལུགས་ལ། བརྡ་བརྟག་ས་གི་ཡུལ་འདི་རང་མཚན་རྐྱང་པ་ཡང་མ་རེད། དོན་སྤྱི་རྐྱང་པ་ཡང་མ་རེད། འོ་ན་ག་རེ་རེད་ལབ་དུས། རང་མཚན་དང་སྒྲ་དོན་གཉིས་པོ་སྣང་བཏགས་གཅིག་ཏུ་འཁྲུལ་པའི་གཞན་སེལ་གྱི་སྟེང་དུ་བརྡ་བརྟག་དགོས་རེད་ཟེར་ནས་གསུངས་སོང་ཨ། གཅིག་པ་གཅིག་རྐྱང་རེད། ད་ལྟ་འདི་ལ་ཡང་། ཨ་ནི་འགའ་ཞིག་སྒྲ་དོན་ཁོ་ན་ལ་འདོད་པ་མི་འཐད་དེ། སྒྲ་དོན་དངོས་མེད་ལ་འབྲེལ་བ་བྱས་ན་རང་མཚན་གོ་བར་མི་ནུས། ཡ་གོང་དུ། སྒྲ་དོན་རྐྱང་པ་སྤྱི་དངོས་མེད་ལྟ་བུ་ལ། སྤྱི་དངོས་མེད་ལྟ་བུ་ལ་མིང་བཏགས་ན་རང་མཚན་གོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་གཉིས་འབྲེལ་བ་མེད་པ་བ་ལང་དང་བུམ་པ་ལྟ་བུ་ཆགས་འགྲོ་གི་འདུག་ཟེར་ནས་དགག་པ་བརྒྱབ་སོང་བ། དེ་རིང་ཡང་གཅིག་པ་རེད། སྒྲ་དོན་ཁོ་ན་ལ་འདོད་པ་མི་འཐད། སྒྲ་དོན་དངོས་མེད་ལ་འབྲེལ་བ་བྱས་ན་རང་མཚན་གང་ཡང་གོ་ཐུབ་ཀྱི་མ་རེད་ཟེར། མི་ནུས་པའི་ཕྱིར་རོ། དེ་ནས་བསམ་པ་ལ། ཨ་ནི་དོན་རང་མཚན་གྱི་སྟེང་དུ་འབྲེལ་བའི་མཚན་གཞི་བཞག་ན་ཡང་འགྲིག་གི་མ་རེད། སྒྲ་དོན་རྐྱང་པ་གི་སྟེང་དུ་བཞག་ན་ཡང་འགྲིག་གི་མ་རེད། འོ་ན་རང་ལུགས་ལ་ག་འདྲ་བཞག་གིན་པ། རང་ལུགས་ནི། སྒྲ་དོན་ལ་རང་མཚན་དུ་འཁྲུལ་པའི་གཞན་སེལ་གྱི་བློ་ཡོད། སྒྲ་དོན་ལ་རང་མཚན་དུ་འཁྲུལ་པའི་བློ་ཡོད་ལ། སྒྲ་དོན་ལ་རྟོག་པ་ལ་སྣང་བ་དེ་ལ་ཟེར་རོ། རྟོག་པ་ལ་སྣང་བ་དེ་ལ་རང་མཚན་དུ་འཁྲུལ་པ་ལ་ནི་ཕྱི་རོལ་གྱི་རང་མཚན་དུ་འཁྲུལ་པ། གཞན་སེལ་གྱི་བློ་ཡོད་ལ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་བློ་ཡོད། རྟོག་པའི་གི་དེ་ཡིས། ཨ་ནི་གཞན་སེལ་ཕྱིན་ཅི་མ་ལོག་པ་རྟོགས་པའི་བློ་ཡོད། དུ་བ་དང་མེ་དང་། བྱས་པ་དང་མི་རྟག་པ་ལ་སོགས་པ་གཟུང་བ་ཉིད་ཡིན་ཏེ། དུ་བ་དང་མེ། བྱས་པ་དང་མི་རྟག་པ་སོགས་ཀྱི་བདག་གཅིག་གི་འབྲེལ་བ། དུ་བ་དང་མེ་རྒྱུ་འབྲས་ཟེར་ནས། འོ་དེ་ལྟར་བྱས་ནས་གཟུང་བ་ཡིན། དེ་ཚེ་གོ་བྱའི་རྗེས་འགྲོ་བ་སྤྱིའི་ངོ་བོ་ཉིད་དུ་རྟོགས་ཞེས་གསུངས་པའི་ཕྱིར། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། དེ་ཚེ་ཨ་ནི་གོ་བྱའི་རྗེས་འགྲོ་བ་སྤྱིའི་ངོ་བོ་ཉིད་དུ་རྟོགས་ཟེར་ནས་ཞེས་གསུངས་འདུག་ད་འདི་ལ་ཡང་ད་འགྲེལ་བཤད་ཏོག་ཙམ་སྦྱར་ན། དེ་ཚེ་གོ་བྱའི་རྗེས་འགྲོ་བ་སྤྱིའི་ངོ་བོ་ཉིད་དུ་རྟོགས་ཟེར་བའི་སྐབས་སུ་དྲི་བ་བྱས་པ་རེད། འདི་ལ་དྲི་བ་མེད་ན་ནི་འདི་ཕོག་གི་མ་རེད། འདི་ལན་རེད་བ། དེ་ཚེ་གོ་བྱའི་རྗེས་འགྲོ་བ་སྤྱིའི་ངོ་བོ་ཉིད་དུ་རྟོགས། ད་དྲི་བ་དེ་འདི་རེད། བྱས་པ་རྟགས་སུ་བཀོད་ཡང་ན་དུ་བ་རྟགས་སུ་བཀོད་པའི་སྐབས་སུ། ཨ་ནི་མེ་ཡི་ཁྱད་ཆོས། ཨ་ནི་མི་རྟག་པའི་གི་ཁྱད་ཆོས་ཡོད་ཚད་ཐམས་ཅད། ཨ་ནི་ངེས་པའི་གི་ཁྱབ་པ་ཡོད་རེད་པས་ཟེར་ནས་དྲི་བ་བཏང་པ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བཀོད་པ་རེད་བ། དུ་ལྡན་ལ་ལ་ཆོས་ཅན་མེད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་བཀོད་པ་རེད་བ། དེ་འདྲ་བཀོད་ཡོང་དུས། འབྲས་བུ་དུ་བ་རྟགས་སུ་བཀོད་ནས། ཨ་ནི་རྒྱུ་མེ་ཡོད་པ་རྟོགས་པ་ཧ་གོ་འགྲོ་དུས། ཨ་ནི་མེ་ཡི་ཁྱད་ཆོས་ཡོད་ཚད་མེད་ཚད་ཧ་གོ་ཡས་ཀྱི་ཁྱབ་པ་ཡོད་རེད་པས། ཡང་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བཀོད་ཡོང་དུས། བྱས་པ་རྟག་པ་བཀོད་པ་ལ་བརྟེན་ནས་མི་རྟག་པའི་གི་ཁྱད་ཆོས་ཡོད་ཚད་མེད་ཚད་ཧ་གོ་ཡས་ཀྱི་ཁྱབ་པ་ཡོད་རེད་པས་ཟེར་ནས་དྲི་བ་བཏང་པ་རེད། ག་རེ་ཟེར་ན་བྱས་པ་དང་མི་རྟག་གཉིས་ཀྱི་བར་ལ་འབྲེལ་བ་གྲུབ་ཀྱི་འདུག་ཨ། དེ་ཨ་ནི་དུ་བ་དང་མེ་གཉིས་ཀྱི་བར་ལ་འབྲེལ་བ་གྲུབ་ཀྱི་འདུག་ཨ། དེ་འདྲ་ཙམ་པ་ལ་དུ་བ་རྟགས་སུ་བཀོད་ན་མེ་གི་ཁྱད་ཆོས་ཆ་ཚང་རྟོགས་ཐུབ་ཀྱི་རེད་པས། བྱས་པ་རྟགས་སུ་བཀོད་ན་དེ་དང་མཉམ་དུ་འབྲེལ་བའི་གི་རང་བཞིན་གཅིག་པ་མེའི་ཁྱད་ཆོས་ཆ་ཚང་ག་རེ་མི་རྟག་པའི་ཁྱད་ཆོས་ཆ་ཚང་རྟོགས་ཐུབ་ཀྱི་རེད་པས་ཟེར་ནས་དྲི་བ་དེ་བཏང་པ་རེད། འོ་དེ་དྲི་བའི་གི་ལན་ལ་དེ་ཚེ་གོ་བྱའི་རྗེས་འགྲོ་བ་སྤྱིའི་ངོ་བོ་ཉིད་དུ་རྟོགས་ཟེར་ནས་གསུངས་པ་རེད། དེ་ལན་རེད། ད་དེ་ཚེ་གོ་བྱའི་རྗེས་འགྲོ་དེའི་ཚེ་ལ་རེད། ཨ་ནི་ཚུལ་གསུམ་བསྒྲུབས་ནས་དེ་སྒྲུབ་པའི་གི་ཚེ་ཟེར་བ། ཚུལ་གསུམ་བསྒྲུབས་ནས་ཨ་ནི་དེ་བྱས་པ། ག་རེ་བྱས་པ་རྟགས་སུ་བཀོད་ནས་མི་རྟག་པ་སྒྲུབ་པའི་སྒྲ་མི་རྟག་པ་སྒྲུབ་པའི་ཚེ། དུ་བ་རྟགས་སུ་བཀོད་ནས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པ་དེའི་ཚེ། གོ་བྱའི་རྗེས་འགྲོ་བ། རྟགས་རོ། གོ་བྱ་ལ་རྟགས་རོ། རྗེས་འགྲོ་བ་སྤྱིའི་ངོ་བོ་ཉིད་དུ་རྟོགས་ལ་དེ་སྐབས་སུ་གང་དུ་བ་ཡོད་ན། སྤྱིའི་ངོ་བོ་ཉིད་དུ་རྟོགས་ལ་ན་གང་དུ་བ་ཡོད་ན་མེ་ཡོད་པ་ཁྱབ་པ་ཙམ་ཞིག་གང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་ཀྱི་རེད། གང་བྱས་ན་མི་རྟག་པ་ཁྱབ། སྤྱི་ཁྱབ་ཟེར་གྱི་རེད་བ། ང་ཚོ་འདི་ལ་སྤྱི་ཁྱབ། སྤྱི་ཁྱབ་ཙམ་གྱིས་རྟོགས་ཀྱི་རེད་མ་གཏོགས། དུ་བ་རྟགས་སུ་བཀོད་ན་མེ་གི་ཁྱད་ཆོས་ཆ་ཚང་རྟོགས་ཐུབ་ཀྱི་མ་རེད། འོ་ན་ག་རེ་རྟོགས་ཀྱི་རེད་ཟེར་ན། སྤྱིར་བཏང་ཙམ་སྤྱི་ཁྱབ་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ཙམ་རྟོགས་ཐུབ་ཀྱི་རེད། འདི་ལ་བརྟེན་ནས། ཨ་ནི་བྱས་པ་རྟགས་སུ་བཀོད་ནས་མི་རྟག་པ་ཙམ་རྟོགས་ཐུབ་ཀྱི་རེད། དེ་གཉིས་ཀྱི་བར་ལ་སྤྱི་ཁྱབ་ཙམ་དུ་རྟོགས་ཐུབ་ཀྱི་རེད། སྤྱིའི་ངོ་བོ་ཉིད་དུ་རྟོགས་ཟེར་དུས་ཙམ་པ་འོ་འདི་ལ་གོ་རེད། འོ་ཡ། ཞེས་གསུངས་པའི་ཕྱིར་རོ། འོ་དེ་འདྲ་ཙམ་པ་ལ། ཨ་ནི་སྒྲ་དོན་ལ་རང་མཚན་དུ་འཁྲུལ་པའི་གཞན་སེལ་གྱི། ཨ་ནི་སྒྲ་དོན་ལ་རང་མཚན་དུ་འཁྲུལ་པའི་བློ་ཡོད་ལ་དེའི་སྐབས་སུ། རྟོག་པ་ལ་སྣང་བ་དེ་དང་། ཕྱི་རོལ་གྱི་དོན་རང་མཚན་གཉིས་པོ་སྣང་བཏགས་གཅིག་ཏུ་འཁྲུལ་པའི་གི་བློ་དེ་གིས། ཨ་ནི་ད། ག་རེ། དུ་བ་མེ་ལབ་དུས་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་པའི་གི་མེ། དུ་བ། བྱས་པ། མི་རྟག་པ་ཟེར་ནས་བཟུང་ཡོང་གི་ཡོད་རེད་བ། འདི་འདྲ་བཟུང་ཡོང་དུས་ཙམ་པ་ལ་འདི་གཉིས་གཅིག་རེད་ཟེར་ནས་གོ་ཐུབ་ཀྱི་ཡོད་རེད་བ་ཁོ་གི། འོ་ཡ་ཞེས་གསུངས་པའི་ཕྱིར། ད་གསུམ་པ་དེ་དག་གང་གིས་ངེས་པའི་གི་ཚུལ་ཟེར་ན་དེ་དག་འབྲེལ་བ་དེ་དག་གང་གིས་ངེས་པའི་གི་ཚུལ་ལ་གཉིས་ཏེ། ཕྱོགས་རེ་ངེས་པ་གཞན་གྱི་ལུགས། གཉིས་ཀ་བཀོད་པ་རང་གི་ལུགས་ཟེར་ད། འོ་ད། ཕྱོགས་རེ་ངེས་པ་གཞན་གྱི་ལུགས་དང་གཉིས་ཀ་བཀོད་པ་རང་གི་ལུགས་ཟེར་ན་གཉིས་ཀ་ལབ་དུས་སྐབས་སུ་ད་འདི་རེད། ཚད་མ་དང་དཔྱོད་པ་ཟེར་དང་གཉིས་ལབ་དུས་སྐབས་སུ་ཚད་མ་དང་དཔྱོད་པ་ཟེར་རྒྱུ་རེད། ཚད་མ་དང་དཔྱོད་པ་ཟེར། ཕྱོགས་རེ་ངེས་པ་གཞན་གྱི་ལུགས་ཟེར་བའི་སྐབས་སུ་ལ། ཡང་ན་དཔྱོད་པ་རྐྱང་པ་གིས་འབྲེལ་བ་ངེས་ཐུབ་ཀྱི་རེད་ལབ་མཁན་གཅིག་ཡང་ན་ཚད་མ་རྐྱང་པ་གིས་ཨ་ནི་འབྲེལ་བ་ངེས་ཐུབ་ཀྱི་རེད་ཟེར་མཁན་གཉིས། ཨ་ནི་རང་ལུགས་ལ་ཕྱོགས་རེ་རེ་ངེས་ཀྱི་མ་རེད། འབྲེལ་བ་ངེས་པ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་རེད་ཟེར་ན་ཚད་མ་དང་དཔྱོད་པ་གཉིས་ཀ་དགོས་རེད། ཕྱོགས་རེ་ངེས་པ་གཞན་གྱི་ལུགས། གཉིས་ཀ་བཀོད་པ་རང་གི་ལུགས་ཟེར། འོ་དེ་གཉིས་ལ་དེ་ག་རེ་རེད་ཟེར་ན་ཚད་མ་དང་དཔྱོད་པ། ཚད་མ་ལབ་ན་ཚད་མ་རང་རེད། མི་སླུ་བའི་ཤེས་པ་དེ་རེད། དཔྱོད་པ་ཟེར་རྒྱུ་རེད་བ། ད་འུ་པ་ཡ་ད་ཅ་ཆ་ན་དཔྱོད་ད་དཔྱོད་པ་ཟེར་གྱི་འདུག་བ། དཔྱོད་པ་ཟེར་ན་ཡིན་རྒྱུ་རྟོག་པ་རེད་བ་ཁོ། རྟོག་པ་ཡིན་པ་ལ། ཨ་ནི་ཡུལ་ལ་ཡ། ཞིབ་ཕྲ་བརྟག་ཞིང་དཔྱད་མཁན་གྱི་བློ་འདི་ལ་དཔྱོད་པ་ཟེར། ཟེར་གྱི་ཡོད་རེད་བ། དཔྱོད་པ་ཟེར་ན་ཡུལ་ལ་བརྟག་ཞིང་ཞིབ་ཕྲ་བྱེད་པའི་གི་བློ་འདི་ལ་དཔྱོད་པ་ཟེར་གྱི་ཡོད་རེད། ཚད་མ་ཟེར་ན་ཚད་མ་རང་རེད། འོ་ཡ། འོ་དེ་འདྲའི་གི། ད་ཕྱོགས་རེ་ངེས་པ་གཞན་གྱི་ལུགས་ལབ་དུས་སྐབས་སུ་ཡང་ན་ཁོང་ཚོ་གིས་ལབ་ཀྱི་འདུག་ད་ཡ་དང་པོ་ལ་གཉིས་ལས། འོ་དང་པོ་ཕྱོགས་རེ་ངེས་པ་གཞན་གྱི་ལུགས་ལ་གཉིས་ལས། དང་པོ་དཔྱོད་པ་རྐྱང་པ་གིས་ངེས་པ། ཕྱོགས་རེ་རེ་རེ་ཕྱོགས་རེ་རེ་གི་ཕྱོགས་རེ་ད། དཔྱོད་པ་རྐྱང་པ་གིས་ངེས་པ་ཟེར་རེད་ད། བློ་དཔྱོད་པ་རྐྱང་པ་གིས་འབྲེལ་བ་ངེས་པ་དེ་ནི་སུ་རེད་ཟེར་ན་ཁ་ཆེ་བདེ་བྱེད་དགའ་བ་ན་རེ་ཟེར། ཨ་ནི་ཁ་ཆེ་ལབ་ན་ནི་ཀ་ཤི་མིར་གྱི་མཁས་པ་རེད་བ། ཀ་ཤི་མིར་གྱི་ས་ཆ་ལ་ཁ་ཆེ་ལབ་རེད་བ། བདེ་བྱེད་དགའ་བ་ན་རེ་ཟེར་ཁོང་གི་མིང་ཁོང་གི་མཚན། ཨ་ནི་ཁ་ཆེ་པཎྜི་ཏ། ཁ་ཆེ་ནང་ལ་བཞུགས་ཡོད་པའི་པཎྜི་ཏ་བདེ་བྱེད་དགའ་བ་ཟེར་མཁན་དེ་གིས་ཨ་ནི་འབྲེལ་བ་ངེས་བྱེད་བཤད་པའི་སྐབས་སུ། ཨ་ནི་དཔྱོད་པ་རྐྱང་པ་གིས་ངེས་ཀྱི་རེད་ཟེར་ནས་ཁོང་གིས་དེ་འདྲ་བཤད་ཀྱི་རེད་ཟེར། དེ་ལ་དགག་པ་དམིགས་བསལ་བྱ་ཡོད་མ་རེད། གཞན་ལུགས་ངོས་བཟུང་བ་ཙམ་རེད། ཨ་ནི་བདེ་བྱེད་དགའ་བ་ན་རེ། གནས་སྐབས་ཀྱི་འབྲེལ་བ་དེ་ཚད་མས་ངེས་ཀྱང་རང་བཞིན་གྱི་འབྲེལ་བ་དཔྱོད་པས་ངེས་དགོས། འོ་ན་གནས་སྐབས་ཀྱི་འབྲེལ་བ་དང་རང་བཞིན་གྱི་འབྲེལ་བ་གཉིས་ཡོད་པ་ལས། གནས་སྐབས་ཀྱི་འབྲེལ་བ་འདི་ད་ཚད་མ་གིས་ངེས་ཐུབ་ཀྱི་རེད་དེ། ཡིན་ནའི་དངོས་གནས་རང་བཞིན་གྱི་འབྲེལ་བ་འདི་ཡིན་གཅིག་མིན་གཅིག་དཔྱོད་པ་གིས་ངེས་དགོས་རེད་ཟེར་ནས་ཁ་ཆེ་བདེ་བྱེད་དགའ་བ་ན་གིས་གསུང་གི་འདུག་ས། དེ་ནས་གཉིས་པ་ཚད་མས་ངེས་པ། ཕྱོགས་རེ་ངེས་པ་ལ་གཉིས་ཡོད་པའི་ནང་ནས་ཚད་མ་རྐྱང་པ་གིས་ངེས་པ། ཚད་མས་ངེས་པ་ནི་ཉི་འོག་པའི་པཎྜི་ཏའམ། ཉི་འོག་པའི་པཎྜི་ཏ་རྣམས། ཉི་འོག་པའི་པཎྜི་ཏ་ལབ་དུས་སྐབས་སུ་ད་ང་ཚོ་ཨ་ནི་ཁ་ཆེ་ཀ་ཤི་མིར་གྱི་མཁས་པ་དེ་ཚོ་ལ་ཡང་ཁ་ཆེ་པཎྜི་ཏ་ལབ་ཀྱི་རེད་བ། དེ་ནས་ད་ལྟ་ཉི་འོག་པ་ལབ་དུས་སྐབས་སུ། རྒྱ་གར་ཡུལ་དབུས་ཀྱི་པཎྜི་ཏ་དེ་ཚོ་ལ་ཡང་ཉི་འོག་པའི་པཎྜི་ཏ། ཨ་ནི་ཉི་མ་ཤར་གྱི་ཕྱོགས་ནས་ཤར་མཁན་གྱི་པཎྜི་ཏ་དེ་ཚོ་ལ་ཨ་ནི་ག་རེ་ལབ་ཀྱི་རེད། ག་རེ་ཤར་གྱི་པཎྜི་ཏ་ག་རེ་ས་འདི་ལ། ནམ་རྒྱུན་དུ་པཎྜི་ཏ་གསུམ་སོགས་ཁ་ཆེ་པཎྜི་ཏ། ཉི་འོག་པའི་པཎྜི་ཏ། དེ་ནི་གཅིག་ཡོད་རེད། ད་དྲན་པ་བརྗེད་སོང་ཨ། གང་ལྟར་ཉི་འོག་པའི་པཎྜི་ཏ་ཟེར་ན་འདི་རེད། རྒྱ་གར་ཡུལ་དབུས་ཀྱི་པཎྜི་ཏ་དེ་ཚོ་ལ་ཨ་ནི་ཉི་འོག་པའི་པཎྜི་ཏ་ཟེར་གི་རེད། ཉི་འོག་པའི་པཎྜི་ཏ་རྣམས་ཀྱིས་ཞལ་མཐུན་པས་ཟེར་ན་ནི་ཁོང་ཚོ་ཉི་འོག་པའི་པཎྜི་ཏ་ཉི་འོག་ནང་ལ་བཞུགས་མཁན་གྱི་པཎྜི་ཏ་དེ་ཚོ་གིས་ཞལ་མཐུན་ཆ་ཚང་མཐུན་པོ་བྱས་ནས་རེད་བ། གཅིག་སྒྲིལ་ཆིག་སྒྲིལ་གྱི་ཐོག་ནས་ག་འདྲ་གསུང་གི་འདུག་ཟེར་ན། སྔར་བཤད་པ་བཞིན་དུ་རྗེས་སུ་འགྲོ་ལྡོག་ངེས་པའི་ཚད་མ་འབྲེལ་བ་ངེས་པར་བྱེད། སྔར་བཤད་པ་བཞིན་དུ་ལ་དེ་མ་དམིགས་པ་ཕྲུགས་གསུམ་དང་དམིགས་པ་སྔོན་དུ་འགྲོ་བའི་ཚད་མ་བཤད་པ་རེད་བ། འོ་དེ་འདྲ་གི་རྗེས་སུ་འགྲོ་ལྡོག་ངེས་པའི་རྗེས་སུ་འགྲོ་བ་དང་ཚུར་ལྡོག་པའི་ངེས་པའི་གི་ཚད་མ་ཡོད་རེད་བ། འོ་དེ་ཚད་མ་དེ་གི་འབྲེལ་བ་ངེས་ཀྱི་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་ས། དེའི་དཔེ་ལ་ཡང་། རྟགས་ཀྱི་མཚན་གཞི་འཛིན་པའི་ཚད་མ་དང་དེའི་མི་མཐུན་ཕྱོགས་ལ་འགོག་པའི་ཚད་མ་གཉིས་ཀྱིས། ཡོད་ན་ཡོད་པའི་རྗེས་འགྲོ། ཡོད་ན་ཡོད་པའི་གི་རྗེས་འགྲོ། མེད་ན་ལོག་ན་ལྡོག་པའི་གི་ལྡོག་པས་སྒྲུབ་པ་སྤྱི་ཁྱབ་སྒྲུབ་ཟེར་དུས་ཙམ་འདི་རེད། ད་འདི་རྗེས་ཁྱབ་དང་ལྡོག་ཁྱབ་འདི་རེད་བ། འོ་ད། རྟགས་ཀྱི་མཚན་གཞི་འཛིན་པའི་ཚད་མ་དང་མི་མཐུན་ཕྱོགས་ལ་འགོག་པའི་ཚད་མ་གཉིས་ཀྱིས་ཟེར། ད་རྟགས་ཀྱི་མཚན་གཞི་འཛིན་པའི་ཚད་མ་ལ་འདི་སྐབས་སུ་རྟགས་དུ་བ་ལྟ་བུ་དང་བྱས་པ་ལྟ་བུ་འཛིན་པའི་གི་ཚད་མ། དེ་ལ་འདི་སྐབས་སུ་རྟགས་དུ་བ་དེ། མི་མཐུན་ཕྱོགས་ལ་འདི་སྐབས་སུ་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་མི་མཐུན་ཕྱོགས་དེ་མེ་མེད་མཚོན་དོན་གྱི་རྒྱ་མཚོ་ལྟ་བུ་དེ་རེད་བ། མི་མཐུན་ཕྱོགས་ལ་འགོག་པའི་ཚད་མ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། རྟགས་ཀྱི་མཚན་གཞི་བྱས་པ་འཛིན་པའི་ཚད་མ། དེ་རྟགས་བྱས་པ་འདི་མི་མཐུན་ཕྱོགས་རྟག་པའི་སྟེང་དུ་འགོག་པའི་གི་ཚད་མ་གཉིས་ཀྱིས། ཡོད་ན་ཡོད་པའི་རྗེས་འགྲོ་ལབ་ན་གང་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་རྗེས་འགྲོ། གང་བྱས་ན་མི་རྟག་པས་ཁྱབ་པ་བྱས་འགྲོ། ལོག་ན་ཟེར་དུས་ཙམ་པ་ལ་གང་མེ་མེད་ན་དུ་བ་མེད་པས་ཁྱབ་པ་ལྡོག་སྒྲུབ། གང་རྟག་ན་མ་བྱས་པས་ཁྱབ་པ་ལོག་ན་ལྡོག་པའི་ལྡོག་སྒྲུབ། འོ་འདུག་ཟེར་ནས་ལྡོག་པའི་ལྡོག་སྒྲུབ་སྤྱི་ཁྱབ་སྒྲུབ་ཐུབ་ཀྱི་རེད་ཟེར་གྱི་འདུག་ས། ཞེས་གསུངས་སོ། ཁོང་ཚོ་གིས་དེ་འདྲ་གསུང་གི་འདུག་ས། ཉི་འོག་པའི་པཎྜི་ཏ་དེ་ཚོ་དེ་འདྲ་གསུང་གི་འདུག་ས། འདི་ལ་དགག་པ་ཟེར་གང་གནང་ཡོད་མ་རེད། ཨ་ནི། ཕྱོགས་རིས་ངེས་པ་གཞན་གྱི་ལུགས། ད་གཉིས་ཀ་བཀོད་པ་རང་གི་ལུགས། ད་རང་ལུགས་འདི་རེད། གཉིས་ཀ་བཀོད་པ་རང་གི་རང་ལུགས་ལ། ཚད་མ་དང་དཔྱོད་པ་གཉིས་ཀ་དགོས་རེད་ས། ཚད་མ་ལ་མ་ལྟོས་པའི་གི་དཔྱོད་པ་ཡང་། གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ། ད་དཔྱོད་པ་ལ་ཡང་ཚད་མ་ལ་ལྟོས་པའི་གི་དཔྱོད་པ་དང་ཚད་མ་ལ་མ་ལྟོས་པའི་གི་དཔྱོད་པ་ཟེར་གཉིས་ཡོང་གི་འདུག་ཨ། ད་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལབ་ན་ཚད་མ་གི་རྗེས་སུ་འབྲངས་ནས་དཔྱད་པ་མ་ཡིན་པའི་གི་བློ་རྟོག་པ་དེ་ཚོ་རེད་ད། ད་ཁ་སང་ཁ་ཉིན་གོང་ལ་ཡང་འགྲོ་བ་རེད། དེ་འདྲ་རོ། རྟོག་པ་འདི་ལ་ཡང་ཚད་མ་གི་རྗེས་སུ་འབྲངས་པའི་གི་རྟོག་པ་དང་ཚད་མ་གི་རྗེས་སུ་མི་འབྲང་བའི་རྟོག་པ་གཉིས་སུ་སླེབས་སོང་བ་གོང་དུ་ཅི་ཅི་ར་བརྟག་པའི་སྐབས་སུ། བྱས་ཙང་ད་ལྟ་གི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལབ་ནས་འདི་རེད། ཚད་མ་གི་རྗེས་སུ་དཔྱད་པའི་གི་དཔྱོད་པ་མ་ཡིན་པ། ཨ་ནི་དཔྱོད་པ་ཀྱང་ཁོ་རང་གཞན་སེལ་ཕྱིན་ཅི་ལོག་སྲིད་ལབ་དེ་གི་དེ་ལྟ་བུའི་བློ་དེ་ལོག་ཤེས་ཡང་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་ལ་མ་ལྟོས་པའི་གི་དཔྱོད་པ་དེ་གི་འབྲེལ་བ་ངེས་ཐུབ་ཀྱི་མ་རེད། ལོག་སྲིད་པས་མི་ངེས་ལ། འདི་གི་འབྲེལ་བ་རྩ་ནས་ངེས་ཐུབ་ཀྱི་མ་རེད། མངོན་སུམ་ཡང་མ་ངེས་ན་འཇུག་ལྡོག་གི་ཐ་སྙད་མི་འགྲུབ། མངོན་སུམ་ཡང་མ་ངེས་ན་ལ་འདི་ག་ཚིག་འདི་ལ་དེ་ཡིན་གཅིག་མིན་གཅིག་འདི་ལ་ཡ། ཡང་མངོན་སུམ་ཁོ་རང་ངེས་པ་འགྲོ་གི་འདུག་ཨ། མངོན་སུམ་ཡང་མ་ངེས་ན། མངོན་སུམ་གྱིས་ཡུལ་དེ་མཐོང་བའི་གི་རྗེས་སུ་ངེས་ཤེས་མ་འདྲོངས་ན་ཟེར་རེད། མངོན་སུམ་ཡང་མ་ངེས་ན་ལ་དེ་དཔེར་ན། དབང་ཤེས་མངོན་སུམ་གྱིས་ཀ་བ་དེ་མཐོང་བ་གི་རྗེས་སུ་ཀ་བ་དེ་ངེས་ཤེས་མི་འདྲོངས་ན། རང་གི་རྗེས་སུ་ངེས་ཤེས་མི་འདྲོངས་ན། ཨ་ནི་ག་རེ། འཇུག་ལྡོག་གི་ཐ་སྙད་མི་འགྲུབ་ལབ་ན་འཇུག་ལྡོག་ལ་བླང་དོར་རོ། དེ་ནི་འདི་ཀ་བ་རེད། འདི་ཀ་བ་ལ་འཇུག་འགྲོ་ཟེར་དང་ཀ་བ་ལེན་ག་འགྲོ་ཟེར་དང་བུམ་པ་ལེན་ག་འགྲོ་ཟེར་དང་བུམ་པ་ལེན་ག་མི་འགྲོ་ཟེར་གི་འཇུག་ལྡོག་གི་ཐ་སྙད་དེ་བྱེད་ཐུབ་ཀྱི་མ་རེད། རོ་ཡ། དཔེར་ན། བུམ་པ་མཐོང་བའི་རྗེས་སུ་རོ། བུམ་འཛིན་མངོན་སུམ་གྱིས་བུམ་པ་མཐོང་བའི་རྗེས་སུ། ཨ་ནི་མངོན་སུམ་ད་ག་རང་གིས་ཁོ་རང་གི་རྗེས་སུ་ངེས་ཤེས་དེ་མི་འདྲོངས་ན། དེ་བུམ་པའོ་སྙམ་པའི་གི་ངེས་ཤེས་མི་འདྲོངས་ན། དེ་ནི། བུམ་པ་ལེན་ག་འགྲོ་གི་མ་རེད། རོ། འཇུག་ལྡོག་གི་ཐ་སྙད་མི་འགྲུབ། བུམ་པ་ལེན་ག་འགྲོ་བ་དང་བུམ་པ་ལེན་ག་མི་འགྲོ་བའི་གི་བླང་དོར་གྱི་ཐ་སྙད་དེ་འགྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་བླང་དོར་གྱི་ཐ་སྙད་བྱེད་དགོས་ན། མངོན་སུམ་གྱི་རྗེས་སུ་རང་གི་ངེས་ཤེས་འདྲོངས་དགོས་རེད། འོ་འཇུག་ལྡོག་གི་ཐ་སྙད་མི་འགྲུབ། མངོན་སུམ་ཡང་མ་ངེས་ན་ལབ་ན་མངོན་སུམ་གྱི་རྗེས་སུ་ངེས་ཤེས་མི་འདྲོངས་ན། འཇུག་ལྡོག་གི་ཐ་སྙད་མི་འགྲུབ། བླང་དོར་གྱི་ཐ་སྙད་མི་འགྲུབ། ངེས་ན་ཟེར་འདི་ལ་དེས་ན་གསུངས་འདུག་བ། ཡང་དེ་དེ་མ་རེད། ངེས་ན་རེད། ག་རེ་ཟེར་ན་འདི་ལ་གོང་ལ་མ་ངེས་ན་གསུངས་སོང་། ད་དེ་ངེས་ན་ཟེར་འགྲོ་དགོས་རེད་བ། ངེས་ན་ཟེར། ངེས་ན་རྟོག་དཔྱོད་ལས་མ་འདས་པས། འོ་ད་མངོན་སུམ་གྱི་རྗེས་སུ་ངེས་ཤེས་འདྲོངས་ན། རྟོག་པ་དང་དཔྱོད་པ་ལས་མ་འདས། འདི་གི་བློ་འདི། ངེས་ཤེས་འདྲོངས་པའི་གི་བློ་འདི་ཡང་ན་རྟོག་པ་རེད། ཡང་ན་དཔྱོད་པ་རེད། དེ་གཉིས་ལས་ལོགས་སུ་གྱུར་པ་ཅིག་ཡོད་མ་རེད། རྟོག་དཔྱོད་ལས་མ་འདས་སོ། མ་འདས་པས། འདས་ཙམ་བར་དུ་ཤེས་ཀྱི་དགོས་འདུག་ངོ་མ་བྱས་ན་མ་འདས་པས། འདི་ལ་མངོན་སུམ་རྐྱང་པ་གིས་ཡང་ཨ་ནི། ངེས་མ་ཐུབ་པ་ཅིག་བཤད་ཀྱི་ཡོད་རེད། དེ་ནི་རྗེས་དཔག་རྐྱང་པ་གིས་རྗེས་དཔག་ད་ཚད་མ་ལ་གཉིས་ཡོད་རེད། མངོན་སུམ་རྗེས་དཔག་ཨ་ནི། མངོན་སུམ་རྐྱང་པ་གིས་ཡང་འབྲེལ་བ་མི་ངེས། རྗེས་དཔག་ཚད་མ་རྐྱང་པས་ཡང་འབྲེལ་བ་མི་ངེས། དེ་ནི་ཚད་མ་ལ་མ་ལྟོས་པའི་གི་དཔྱོད་པ་རྐྱང་པ་གིས་ཡང་འབྲེལ་བ་མི་ངེས། དེ་འདྲ་དུས་ཙམ་པ་ལ་ད་ཚད་མ་དང་དཔྱོད་པ་གཉིས་ཀ་གིས་འབྲེལ་བ་ངེས་དགོས་རེད་ལབ་དུས་སྐབས་སུ། ཚད་མ་གི་རྗེས་སུ་འབྲངས་པའི་གི་དཔྱོད་པ་དང་ཚད་མ་གཉིས་བསྡོམས་ནས། ཨ་ནི་འབྲེལ་བ་དེ་ངེས་དགོས་རེད་ཟེར་ནས་བསྟན་ཡོང་གི་རེད་ད། ད་ནི་རྗེས་དཔག་རྐྱང་པ་གིས་ཨ་ནི་འབྲེལ་བ་མི་ངེས་པའི་སྐོར་དེ་རེད། རྗེས་དཔག་གིས་འདི་ས་མི་འདུག་ཡང་ས་ཆད་དོ། རྗེས་དཔག་གིས། རྗེས་དཔག་ཚད་མ་གིས། མི་མཐུན་ཕྱོགས་ལ་ཁེགས་ཀྱང་། རྟོག་དཔྱོད་མེད་ན་མཐུན་ཕྱོགས་དང་འབྲེལ་བ་མི་འགྲུབ་པས། ཚད་མའི་སྟོབས་ཀྱིས་སྐྱེས་པའི་ངེས་པས་རྟོག་དཔྱོད་ཀྱི་འབྲེལ་བ་ངེས། འོ་རྗེས་དཔག་ཚད་མ་གིས་རྟགས་དེ་མི་མཐུན་ཕྱོགས་ལ་ཞུགས་པ་ཁེགས་ཐུབ་ཀྱི་རེད་ཟེར་བ། རྗེས་དཔག་ཚད་མ་དེ་གིས་རྟགས་དེ་མི་མཐུན་ཕྱོགས་ལ་ཞུགས་པ་ཁེགས་ཐུབ་ཀྱི་རེད་དེ། ཡིན་ན་ཡང་དེའི་རྗེས་སུ་སྐྱེས་པའི་གི་ངེས་ཤེས་དེ་མེད་སོང་ན། རྗེས་དཔག་ཚད་མ་གིས་དྲངས་པའི་གི་ངེས་ཤེས་རྟོག་དཔྱོད་ལྟ་བུ་དེ་མེད་ན། མཐུན་ཕྱོགས་དང་འབྲེལ་བ་མི་འགྲུབ། འོ་ཟེར་བསམ་པ་ལ། ཨ་ནི། གང་བྱས་ན་མི་རྟག་པས་ཁྱབ་དཔེར་ན་བུམ་པ་བཞིན་ཟེར་ལབ་དུས་མཐུན་ཕྱོགས་དང་འབྲེལ་བ་འགྲུབ་ཐུབ་ཀྱི་མ་རེད། དེ་ལྟ་བུའི་མཐུན་ཕྱོགས་དང་འབྲེལ་བ་མི་འགྲུབ་པས། རྒྱུ་མཚན་དེ་འདྲ་ཡིན་ཙང་ཚད་མའི་སྟོབས་ཀྱིས་ངེས་པའི་ངེས་པ་རྟོག་དཔྱོད་ཀྱི་འབྲེལ་བ་འགྲུབ། དེ་འདྲ་དུས་ཙམ་པ་ལ། ཚད་མའི་གི་སྟོབས་ཀྱིས་དཔྱད་པ། ཚད་མ་གི་སྟོབས་ཀྱིས་དྲངས་པ་རེད་བ། ཚད་མ་གི་རྗེས་སུ་དཔྱད་པ། དང་པོ་ཚད་མ་སྐྱེ། དེའི་རྗེས་སུ་དཔྱད་པའི་ངེས་ཤེས་ཡོད་རེད་བ། འོ་ཚད་མའི་སྟོབས་ཀྱིས་ངེས་པ་ལ་རེད་འདི་ལ། ཚད་མའི་སྟོབས་ཀྱིས་སྐྱེས་པའི་ངེས་པ། ངེས་ཤེས། རྟོག་དཔྱོད་ཀྱིས་འབྲེལ་པ་ངེས་ཤེས་སུ་རེད་ཟེར་ན་རྟོག་དཔྱོད་གཉིས། དེ་གཉིས་ཀྱིས་འབྲེལ་པ་ངེས་ཟེར། རྟོག་དཔྱོད་ཀྱིས་འབྲེལ་པ་ངེས་ཟེར་ཙམ་པ་ལ་ཚད་མ་དང་ཨ་ནི་དཔྱོད་པ་གཉིས་ཀྱིས་འབྲེལ་བ་དེ་ངེས་ཐུབ་ཀྱི་རེད། རྟོག་དཔྱོད་ཀྱིས་འབྲེལ་བ་ངེས་ཏེ། འཁྲུལ་པས་དངོས་པོ་ཇི་ལྟར་རྟོགས་ཞེས་དང་། ཨ་ནི་གཞུང་ནང་ལོགས་ལ་འཁྲུལ་པས་དངོས་པོ་ཇི་ལྟར་རྟོགས་ཟེར་ནས་གསུངས་འདུག་འཁྲུལ་པས་ལ་དེ་ག་སྣང་བཏགས་གཅིག་ཏུ་འཁྲུལ་པས་དངོས་པོ་ཇི་ལྟར་རྟོགས་ཟེར་དུས་ཙམ་པ་ལ་ད་ནི་སྣང་བའི་གི་གཞན་སེལ་དང་དོན་རང་མཚན་གཉིས་པོ་ཨ་ནི་གཅིག་ཡིན་པ་རང་བཞིན་གྱིས་ནི་རྟོགས་ཡོང་གི་རེད་ཟེར། འཁྲུལ་པས་དངོས་པོ་ཇི་ལྟར་རྟོགས། ཞེས་དང་། དེ་ནས་ཡང་དཔྱོད་པ་ནི་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་པའི་ཕྱིར། འོ་ད་ད་ལྟ་གི་དཔྱོད་པ་ཟེར་གྱི་ར། དཔྱོད་པ་ནི་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་ལ་དེ་སྐབས་སུ་འབྲེལ་བ་ངེས་ཐུབ་པའི་གི་བློ་ཡིན་ཟེར་རེད་ད། དཔྱོད་པ་ནི་དོན་བྱེད་པར་རུང་བའི་ཡུལ་ཅན་ལ་དོ། འོ་དོན་བྱེད་པར་རུང་བའི་དོན་བྱེད་པར་ལབ་ན་ནི་འབྲེལ་བ་ངེས་ཐུབ་པའི་གི་བློ་ཡུལ་ཅན་ཡིན་ཟེར་རེད། དོན་བྱེད་པར་རུང་བའི་ཡུལ་ཅན་ལབ་ན་དོན་དག་གཅིག་བྱས། དེའི་དོན་དག་འདི་ག་ལབ་དགོས་རེད་ཟེར་ན་འབྲེལ་བ་ངེས་ཐུབ་པའི་གི་བློ་རེད་ལ། དེ་སྐབས་ནས་བསྟན་པའི་གི་དཔྱོད་པ་ནི། དེ་དཔྱོད་པ་དེ་ཡང་ཚད་མ་ལ་ལྟོས་པའི་དཔྱོད་པ་ཅིག་དགོས་རེད་ད། ཚད་མ་གི་རྗེས་སུ་དཔྱད་པའི་དཔྱོད་པ་ཅིག་དགོས་རེད་ད། འོ་དེའི་དཔྱོད་པ་ནི་དོན་བྱེད་པར་རུང་བའི་ཡུལ་ཅན་ལབ་ན་འབྲེལ་བ་ངེས་ཐུབ་པའི་གི་ཡུལ་ཅན། འོ་དེ་དགོས་རེད་ཟེར། ཡུལ་ཅན་ཡིན་པའི་ཕྱིར་རོ་ཞེས་གསུངས་སོ། དེ་འདྲ་དཔྱོད་པ་དེ་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་ཟེར་ནས་གསུངས་འདུག་དེ་འདྲ་དེ་བཞིན་དཔྱོད་པ་དེ། ཚད་མ་ལ་ལྟོས་པའི་གི་དཔྱོད་པ་ཅིག་དགོས་རེད་མ་གཏོགས། ཚད་མ་ལ་མ་ལྟོས་པའི་དཔྱོད་པ་དེ་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་ལོག་ཤེས་ཡིན་པ་ཡང་སྲིད་ཀྱི་རེད། དེ་འདྲ་དུས་ཙམ་པ་ལ་སྐབས་ནས་བསྟན་པའི་གི་དཔྱོད་པ་ཟེར་ཡ་དེ་དོན་བྱེད་པར་རུང་བའི་ཡུལ་ཅན་ཅིག་དགོས་རེད། དོན་བྱེད་པར་རུང་བའི་ཡུལ་ཅན་ལབ་ན་ཚད་མ་གི་རྗེས་སུ་སྐྱེས་པའི་གི་ངེས་ཤེས་འབྲེལ་བ་ངེས་ཐུབ་མཁན་ཅིག་ལ་དཔྱོད་པ་ཟེར་གྱི་ཡོད་རེད་བ། འོ་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་ཞེས་གསུངས་སོ། འོ་ཡ། འབྲེལ་པ་བརྟག་པའི་རབ་ཏུ་བྱེད་པ་སྟེ་དྲུག་པ་བཤད་ཟིན་ཏོ། ད་འབྲེལ་པ་བརྟག་པ། ད། བརྟག་པ་ལབ་ན་ཐག་བཅད་པ། ཡང་འདི་ལ་ཡང་བ་ཆད་འདུག་ཨ། ར་ད་བཏགས་བརྟག་པ་དེ་ཤེས་བྱ་འདུག་བ་ཡོད་རེད་བ། འབྲེལ་པ་བརྟག་པ། བརྟགས་ཤིང་དཔྱད་པ། རབ་ཏུ་བྱེད་པ་དེའི་སྐོར། དྲུག་པ་བཤད་ཟིན་ཏོ། རབ་བྱེད་11ཡོད་པའི་ནང་ནས་ནི་འབྲེལ་པ་བརྟག་པ་དེ་ཨ་ནི་གྲངས་ཀ་དྲུག་ལ་ཡང་ཡོད་རེད། དྲུག་པ་དེ་བཤད་ཟིན་པ་ཡིན། ད་དེ་ཙམ་གྱིས་ང་ཚོ་འབྲེལ་པ་བརྟག་པ་ནི་ཞུ་ཟིན་པ་རེད། ད་འབྲེལ་པའི་སྐོར་དེ་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་ད་འབྲེལ་པ་བརྟག་པའི་གི་ནང་ལོགས་ལ་ང་རང་ཚོ་གི་ཐུགས་ལ་ངེས་དགོས་ཡ་དེ་ག་རེ་རེད་ཟེར་ན། འབྲེལ་བའི་གི་མཚན་ཉིད་ཟེར་དེ་ག་འདྲ་ཅིག་ཡིན་པ། འབྲེལ་བ་འཇོག་སའི་གི་གཞི་དེ་ག་རེ་ཡིན་པ། རེད་བ། འབྲེལ་བའི་གི་མཚན་གཞི་དེ་ག་རེ་ཡིན་པ། འབྲེལ་བ་ངེས་བྱེད་ཀྱི་ཚད་མ་དེ་ག་རེ་ཡིན་པ། འོ་ད་འདི་ངེས་དགོས་ཡ་དེ་རེད། འབྲེལ་བ་ངེས་བྱེད་ཀྱི་ཚད་མ། དང་པོ་འབྲེལ་བའི་གི་མཚན་ཉིད། འབྲེལ་བ་དོན་ལ་མ་གྲུབ་པའི་སྐོར། འབྲེལ་བ་བློ་ཡིས་བཟོས་པའི་གི་སྐོར། འབྲེལ་བ་འདི་ལ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཡོད་པའི་གི་སྐོར། འོ་འདི་རེད། གཉིས་གཉིས། འདི་གཉིས་ཀ་ངེས་པའི་གི་ངེས་བྱེད་ཀྱི་ཚད་མ། རེད་བ། དེ་གཉིས་ཀ་གི་མཚན་གཞི། འོ་འདི་ག་འདྲ་བཞག་གི་ཡོད་པ་དེ། དེ་རང་ལུགས་ངང་ནས་ངེས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདི་འདྲ་ཙམ་པ་ལ་བྱུང་སོང་བྱུང་ན་ནི་སོ་སོ་གི་དེབ་ཀྱི་ནང་ལོགས་ཟུར་དུ་ཨ་ནི་འབྲེལ་བའི་མཚན་གཞི། འབྲེལ་བའི་མཚན་ཉིད། འབྲེལ་བའི་དབྱེ་བ། འབྲེལ་བ་ངེས་བྱེད་ཀྱི་ཚད་མ། དེ་དག་གང་གིས་ངེས་པའི་གི་ཚུལ། ཨ་ནི་དེ་ཚོ་མ་རེ་རེ་བཞིན་ཟུར་དུ་བྲིས་བཞག་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཟིན་བྲིས་འདྲ་བོ་ཆགས་འགྲོ་གི་རེད། ཡག་པོ་ཡོད་རེད། འོ་འདུག་སེ་བྱས་ནས་འབྲེལ་བ་བརྟག་པའི་རབ་ཏུ་བྱེད་པ་དྲུག་པ་བཤད་ཟིན་ཏོ། འོ་ཡ།